ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ང་ཚོའི་ལས་རིམ་གཟིགས་མཁན་བོད་ཕྱི་ནང་གི་བོད་མི་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་རྒྱུ་དང་། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་ཡིན། ད་རིང་གི་ང་ཚོའི་ལས་རིམ་དེའི་ནང་བོད་ནང་རྒྱ་ནག་གི་བདེ་འཇགས་དམག་མིའི་དྲག་རྡུང་གི་བྱ་སྤྱོད་དང་། གཞུང་གི་དྲག་གནོན་སྲིད་བྱུས་དང་དེའི་མཇུག་འབྲས་སོགས་ཀྱི་སྐོར་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་གྲོས་གླེང་ལས་རིམ་དེའི་ནང་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་ནག་ཐོག་ཉམས་ཞིབ་པ་དང་བོད་མི་མང་སྤྱི་འཐུས་འབའ་པ་སྐལ་བཟང་རྒྱལ་མཚན་ལགས་གདན་འདྲེན་ཞུས་པ་དང་། དེ་བཞིན་དུ་དེ་ག་རྒྱང་སྲིང་ཁང་གི་ནང་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་རྗེས་གྲོས་གླེང་ཞུ་ཡ་ཡིན། གྲོས་གླེང་འགོ་འཛུགས་མ་ཞུས་པའི་གོང་དེ་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་གཟིགས་རོགས་གནང་། ལས་རིམ་གསན་གཟིགས་གནང་མཁན་རྣམ་པར་འཚམས་འདྲི་ཞུ། གཟའ་འཁོར་འདིའི་གནས་ཚུལ་ཁག་ཐོག་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་གཉིས་པ་འདིའི་ནང་། རྔ་པའི་ཆོས་རྗེ་མ་ཚོ་བ་སོ་རུ་མ་སྡེ་བའི་བཀྲ་ཤིས་ལགས་ཀྱང་རང་ལུས་མེར་སྲེག་གིས་རང་སྲོག་བློས་གཏོང་རྗེས་སུ་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་པའི་སྐོར་དང་། བླ་བྲང་གི་སྐུ་ཞབས་འཇིགས་མེད་ལགས་རྒྱ་ནག་གཞུང་གི་བཀག་སྐྱིལ་དོ་དམ་འོག་སྐུ་གཟུགས་སྐྱོ་པོ་ཆགས་པ་དང་། ཁོང་གི་ཁྲིམས་རྩོད་པ་རྣམ་གཉིས་རྒྱ་ནག་གཞུང་གིས་བཀག་འགོག་བྱས་ཡོད་པའི་གནས་ཚུལ། རྒྱ་གར་དུ་མི་རིགས་འཁོན་འཛིན་གྱི་གནད་དོན་ལས་དྲག་ཟིང་བྱུང་བའི་སྐོར་དང་། དེ་བཞིན་གནས་ཚུལ་གཞན་ཁག་རྒྱང་སྲིང་ཞུ་ཡ་ཡོད། ཀུན་གླེང་མུ་མཐུད་གཟིགས་རོགས་གནང་། རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་བོད་ཤར་རྒྱུད་ཁུལ་གྱི་ཨ་མདོ་རྔ་པར་བོད་མིའི་དགོས་འདུན་སྐད་འབོད་གནང་བཞིན། གཟའ་འཁོར་འདིའི་ནང་ཕྱི་ཚེས་13་ཉིན་ལྷན་དུ་རང་ལུས་མེར་སྲེག་བཏང་མཁན་རྔ་པ་ཀིརྟི་སྨན་པ་གྲྭ་ཚང་གི་དགེ་འདུན་པ་ལུང་རྟོགས་ལགས་དང་། 2011་ལོར་ཀིརྟི་དགོན་པ་བཞག་དགོས་བྱུང་བའི་བཀྲ་ཤིས་ལགས་གཉིས་ཀ་སྐུ་གཤེགས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། རྔ་པ་གཙོ་བོར་གྱུར་པའི་བོད་ནང་རང་ལུས་མེར་སྲེག་གི་ངོ་རྒོལ་ཇེ་ཆེར་བྱུང་བའི་སྐབས་འདིར། ད་བར་རྒྱ་ནག་གཞུང་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་མཆོག་བོད་ལ་གདན་འདྲེན་ཞུ་དགོས་པ་དང་། བོད་མིར་རང་དབང་དགོས་པ་གཙོ་བོར་གྱུར་པའི་བོད་མིའི་དགོས་འདུན་ཁག་ལ་ཉན་འཇོག་ཞིབ་འཇུག་གི་རྣམ་པ་ཅི་ཡང་བཏོན་མེད་པ་དང་། གཟའ་འཁོར་འདིའི་ཕྱི་ཚེས་13་ཉིན། བོད་མིའི་དགོས་འདུན་སྐད་འབོད་སྐྱོན་བཞིན། སླར་ཡང་རྔ་པར་དེ་སྔ་རྔ་པ་ཀིརྟིའི་དགེ་འདུན་པ་ཡིན་པ་དགུང་གྲངས་21་ཡས་མས་རྔ་པ་ཆོས་རྗེ་མ་ཚོ་བ་སོ་རུ་མ་སྡེ་བའི་གཞོན་ནུ་བཀྲ་ཤིས་ལགས་དང་། སྡེ་པ་དེ་རང་ནས་ཡིན་པ་རྔ་པ་ཀིརྟི་དགོན་པའི་སྨན་པ་གྲྭ་ཚང་དུ་དེ་སྔ་བཀྲ་ཤིས་ལགས་ཀྱི་འཛིན་གྲོགས་ཡིན་པ། དགུང་ལོ་20་ཡས་མས་དགེ་འདུན་པ་ལུང་རྟོགས་ལགས་རྣམ་གཉིས་ཀྱིས་ལྷན་དུ་རང་ལུས་མེར་སྲེག་བཏང་ནས། རྔ་པ་ཀིརྟི་དགོན་པའི་འདབས་ཀྱི་མ་ཎི་ལྷ་ཁང་ནས་རྔ་པའི་དཔའ་བོའི་སྲང་ལམ་བརྒྱུད་སྐད་འབོད་གནང་སྐབས། རྒྱ་ནག་གི་ཉེན་རྟོག་པས་རུབ་རྡུང་ངང་ཁོང་གཉིས་ཁྲིད་པ་དང་། དེ་འཕྲལ་ལུང་རྟོགས་ལགས་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་ཀྱང་། བཀྲ་ཤིས་ལགས་ཀྱི་གནས་སྟངས་ཁ་གསལ་མེད་པར་ལུས་ཡོད་པ་དང་། ད་ཆ་བཀྲ་ཤིས་ལགས་ཀྱང་སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་ཡོད་པ་རེད། འོན་ཀྱང་ནང་མི་སྤུན་མཆེད་ཡུལ་མི་ཚོར་དམ་པ་དེ་ཉིད་ཀྱི་སྐུ་ཕུང་རྩིས་སྤྲོད་བྱུང་མི་འདུག་དམ་པ་དེ་ཉིད་རྒྱ་མིའི་ཉེན་རྟོག་ལས་བྱེད་ཀྱིས་འབར་ཁམས་སྨན་ཁང་དུ་ཁྲིད་པ་དང་། སྐུ་ཚེ་མ་ཟིན་པའི་གནས་ཚུལ་ཐོན་པའི་རྗེས། དབང་འཛིན་པ་ཚོས་དམ་པ་དེ་ཉིད་ཀྱི་གདུང་ཐལ་ཡིན་བརྗོད་པའི་གདུང་ཐལ་གཅིག་པུ་མ་གཏོགས་ནང་མིར་མ་སྤྲད་པར། ནང་མི་ཡུལ་མི་ཚོས་བོད་ལུགས་ཀྱི་ཕུང་མཆོད་སྒྲུབ་རྒྱུ་མ་བྱུང་བའི་བློ་ཕམ་དང་། ཡུལ་མི་མང་པོས་སྐད་འབོད་སྣ་ཚོགས་བྱས་ཏེ་འདུ་འཛོམས་བྱུང་བ་དང་། རྒྱ་མིའི་དྲག་ཆས་ཉེན་རྟོག་དང་དམིགས་བསལ་ཉེན་རྟོག་དཔུང་འབོར་ཆེན་སླེབས་ཏེ། འཛེར་མ་ཡོད་པའི་ལྕགས་ཀྱི་དབྱུག་པས་བོད་མི་གང་བྱུང་གཅར་རྡུང་གིས་མི་མང་ལ་རྨས་སྐྱོན་བཟོས་པ་དང་། བོད་མི་འཛིན་བཟུང་བཙན་ཁྲིད་གང་བྱུང་བྱུང་ཡོད་པའི་གནས་ཚུལ་ཐོག་རྔ་པར་རྒྱ་ནག་གི་ཉེན་རྟོག་དཔུང་དམག་ཕོན་ཆེ་འགྲེམས་འཇོག་བྱས་ཡོད་པའི་གནས་ཚུལ་འདུག་རང་ལུས་མེར་སྲེག་གི་བློས་གཏོང་དེ་ལྟར་མ་གནང་གོང་། ལུང་རྟོགས་ལགས་དམ་པ་དེས་ཀིརྟི་དགོན་དུ་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་ཆེད་ཡིན་གསུངས་ཏེ། དགེ་འདུན་པ་ཚོར་རྒྱ་སྒོར་གཅིག་རེའི་སྐུ་འགྱེད་ཕུལ་བཞིན་བསྔོ་སྨོན་སྐྱབས་འཇུག་ཞུས་པའི་གནས་ཚུལ་ཐོན་འདུག་ཁོང་རྣམ་གཉིས་མེས་ཚིག་པའི་པར་མ་གཏོགས། ཁོང་གཉིས་ཀྱི་ཁུངས་ལྡན་སྐུ་པར་བོད་ཀྱི་ཕྱི་ཕྱོགས་སུ་ད་ལྟ་ཐོན་མེད་པ་རེད། འདིའི་བར་རྒྱ་གར་དུ་ཡོད་པའི་བཙན་བྱོལ་བོད་གཞུང་གི་བཀའ་ཤག་ནས་བསྔོ་སྨོན་མཆོད་འབུལ་གྱི་བཀའ་འབྲེལ་འོག་ཁ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་རྡ་རམ་ས་ལར་ཡོད་པའི་བོད་གཞུང་མང་དང་ད་དུང་ཕྱི་རྒྱལ་བ་འདུ་འཛོམས་ངང་བཀྲ་ཤིས་ལགས་དང་ལུང་རྟོགས་ལགས་གཙོས་པའི་བོད་མི་རིགས་ཀྱི་དོན་དུ་རང་སྲོག་བློས་གཏོང་གནང་མཁན་འདས་གསོན་ཡོངས་ལ་རྟེན་མཆོག་སྤྱན་སྔའི་སྐུ་མདུན་དུ་མཆོད་འབུལ་སྨོན་ལམ་གནང་འདུག་པ་དང་། བཀའ་བློན་ཁྲི་པ་མཆོག་ནས་ཐུགས་སྨོན་གསོལ་འདེབས་ཞུས་པའི་རྗེས་སུ་བོད་ནང་གི་བོད་མི་ཚོའི་དགོས་འདུན་ཐོག་བཀའ་ཤག་དང་བོད་མི་མང་སྤྱི་འཐུས་གཉིས་ཀ་ངོས་ནས་འབད་རྒྱུ་ཡིན་པ་གསུངས་འདུག། ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་མུ་མཐུད་ནས་སོ་སོ་རྩ་ཆེ་བའི་སྲོག་གིས་ཕུལ་བའི་ཐོག་ནས་ཕྱི་ལ་ཡོད་བོད་མི་རེད། ད་ནང་བཞིན་རྒྱལ་སྤྱིའི་ཐོག་ནས། ད་དུང་བཀའ་ཟུར་ཀིརྟི་རིན་པོ་ཆེ་གདན་ཞུས་ངང་བཀའ་ཁྲིས་དེ་སྔོན་ཨ་རིར་མཇལ་མོལ་ཞུས་ཡོད་པའི་ཨ་རིའི་གྲོས་ཚོགས་ཀྱི་ཊོམ་ལན་ཌེས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཧྥ་རེང་ཀ་ཝོལ་དང་། ཕྱག་སྦྲེལ་ཚོགས་གཙོ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་རྣམ་གཉིས་ཀྱིས། ཨ་རིའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་ལ་ཕྱག་བྲིས་གནང་སྟེ། ཨ་རིའི་གཞུང་གིས་བོད་ཐོག་རྒྱལ་སྤྱིའི་ཚོགས་འདུའི་རིགས་གྲ་སྒྲིག་གནང་དགོས་པ་དང་། ཨ་རིའི་ཨེ་ཤི་ཡའི་སྲིད་བྱུས་ཀྱི་ལྟེ་བའི་ནང་བོད་ཀྱི་གནད་དོན་ཐོག་ལ་ཨ་རིའི་རྒྱབ་སྐྱོར་འབུར་འདོན་གནང་དགོས་པ་དང་། བོད་ནང་གི་ཛ་དྲག་གནས་སྟངས་སེལ་བར་ཕྱི་འབྲེལ་དང་རྒྱལ་སྤྱིའི་སྲིད་བྱུས་ཐོག་ནས་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་གི་ཐོག་ལ་གནོན་ཤུགས་སྤྲད་དགོས་པའི་སྐུལ་མ་གནང་ཡོད་པའི་སྐོར་གསུངས་འདུག། མཇུག་ཏུ་ཧྥ་རན་སི་ལ་ད་རྒྱ་ནག་གཞུང་ལ་རེད་ཕྱག་བྲིས་མང་པོ་ཞིག་ཕུལ་ཡོད་རེད། དེ་ནང་ནས་ད་ལན་ཨ་རི་གི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་ལ་ ཞུ་ཡ་དེ་སྙིང་དོན་ཞུས་པ་ཡིན་པ་ཡིན་ན། རྒྱ་གར་རྡ་རམ་ས་ལར་བཙན་བྱོལ་ལ་ཡོད་པའི་བོད་གཞུང་གི་བཀའ་ཤག་སྐབས་14པ་དང་བོད་མི་མང་སྤྱི་འཐུས་སྐབས་15པ་གཉིས་ཀྱིས་རིང་མིན་ཕྱི་ཟླ་9པའི་ཚེས་25ནས་28བར་རྒྱ་གར་རྡ་རམ་ས་ལར་ཉིན་གསུམ་རིང་བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་ཐོག་གཞུང་མང་གི་དམིགས་བསལ་ཚོགས་ཆེན་བསྐོང་གནང་ཡོད་པ་དང་། མི་མང་དང་ཚོགས་པ་གང་མང་གིས་ཚོགས་འདུར་ཚོགས་བཅར་ཡོང་བའི་རེ་བ་གནང་བཞིན་འདུག་ཡང་སྨྲ་བརྗོད་ཀྱི་རང་དབང་མེད་པའི་བོད་ནང་རྒྱ་ནག་གཞུང་གིས་བོད་མི་འཛིན་བཟུང་བཙོན་འཇུག་གིས་སྡུག་སྦྱོང་མནར་གཅོད་བཏང་སྟེ་དྲག་གནོན་བྱས་པའི་བྱེད་སྟངས་དང་། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་རང་གི་བསམ་ཚུལ་བརྙན་པར་ནང་ཟིན་ནས་འཛམ་གླིང་ཡོངས་ལ་ངོ་སྤྲོད་གནང་ཐབས་གནང་མཁན་བླ་བྲང་གི་སྐུ་ཞབས་འཇིགས་མེད་ལགས་སླར་ཡང་རྒྱ་ནག་གཞུང་གིས་བཀག་སྐྱིལ་བཙོན་འཇུག་བྱས་ཏེ་ཡོད་པའི་སྐབས་འདིར། ཁོང་གི་གྱོད་པ་ཁྲིམས་ཁང་ནང་རྩོད་པར་སྐུ་མཆེད་ཀྱིས་རྒྱ་ནག་ནས་ཁྲིམས་རྩོད་པ་གཉིས་ཁྲིད་ཡོང་པ་གཉིས་ཀ་རྒྱ་ནག་གཞུང་གིས་བཀག་འགོག་བྱས་ཡོད་པའི་གནས་ཚུལ་ཐོན་འདུག 2008ཀྱི་ལོར་བོད་ཀྱི་ས་བྱི་ཞི་རྒོལ་ཆེན་མོའི་སྐབས་སྐུ་ཞབས་འཇིགས་མེད་ལགས་ཀྱིས་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གི་ལས་རིམ་འདིའི་ཐོག་གཏང་རྒྱུར། རྒྱ་ནག་གཞུང་གི་འོག་ལ་བོད་མིའི་གནས་སྟངས་དང་བོད་མིའི་དགོས་འདུན་ཇི་ཡིན་སོགས་ངོ་སྤྲོད་ཀྱི་བརྙན་པར་ཟིན་པ་དེ་རྒྱང་སྲིང་ཞུ་རྒྱུར་བཏང་ཡོད་པ་རེད། དེ་ནས་ད་ང་དེའི་ནང་མོ་ཊ་ནང་བཞག་མོ་ཊ་ནང་བཞག་ནས་ལག་པ་ལྕགས་བརྒྱབ་ནས་དེ་ནས་མགོ་ཁུག་མ་ནག་པོ་ཟིག་གོན་བཏང་ནས་མར་ར་མནན་ནས་བྱུང་བས་ང་ཀ་བོ་ཚ་ནས་དེ་ནས་བྱུང་དེ་བཞག་ད་བཟུང་ནས། རྒྱ་ནག་གཞུང་གི་དོ་དམ་བཀག་སྐྱིལ་འོག་སྐུ་ཞབས་འཇིགས་མེད་ལགས་ཀྱི་སྐུ་གཟུགས་ཀྱི་གནས་སྟངས་ཧ་ཅང་སྐྱོ་པོ་ཆགས་ཡོད་པའི་གནས་ཚུལ་འདུག་ཡང་གཟའ་འཁོར་སྔ་མ་རང་ལུས་མེར་སྲེག་གི་ངོ་རྒོལ་བྱུང་ཡུལ་མདོ་སྨད་གཙོས་ནས་རྒྱང་ཐག་དེ་ཙམ་མ་རིང་བའི་རྨ་ཆུར་གཟའ་འཁོར་འདིའི་ནང་ནམ་ཀུན་གྱི་རྟ་རྒྱུག་འགྲན་ཚོགས་འཚོགས་སྐབས། རྒྱ་ནག་གཞུང་གིས་ནམ་ཀུན་དང་མི་འདྲ་བའི་དྲག་ཆས་དཔུང་དམག་ཕོན་ཆེ་འགྲེམས་འཇོག་བྱས་པའི་གནས་ཚུལ་དང་འདྲ་པར་བོད་ཀྱི་ཕྱི་ཕྱོགས་སུ་འབྱོར་ཡོད་པ་རེད། ཡང་རྒྱ་གར་བྱང་ཤར་ཨ་སམ་ཁུལ་དུ་མི་རིགས་ནང་ཁུལ་གྱི་འཁོན་འཛིན་ཞིག་གི་གནད་དོན་ཚབས་ཆེར་ཕྱིན་ཏེ། གཟའ་འཁོར་འདིའི་ནང་རྒྱ་གར་ནང་དྲག་ཟིང་བྱུང་བཞིན་པའི་སྐོར་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་བྱང་ཤར་ནང་ས་གནས་བོ་རོ་མི་རིགས་དང་དེར་གནས་སྤོ་བྱས་པའི་ཁ་ཆེའི་དབར། ཉེ་ཆར་སླར་ཡང་འཁོན་འཛིན་དྲག་ཟིང་རིམ་པ་ཞིག་བྱུང་ཡོད་པ་དང་། དུས་མཚུངས་རྒྱ་གར་བྱང་ཤར་ཨ་སམ་ཁུལ་གྱི་ཡུལ་མི་ཡིན་པ། དེང་སང་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་སྦེང་ག་ལོར་དང་ཧའི་དྲ་བཱད། པུ་ནེ་སོགས་ཀྱི་ནང་ཡོད་པའི་སློབ་ཕྲུག་དང་ཚོང་པ་སོགས་སྟོང་ཕྲག་5་ཡས་མས་ཀྱིས། ཁོ་ཚོའི་ཐོག་བཙན་རྒོལ་དང་ཉེས་རྡུང་ཕོག་སྲིད་པའི་ཞེད་སྣང་གིས་དངངས་འཚབ་ངང་གྲོང་ཁྱེར་དེ་དག་ནས་བྱང་ཤར་གྱི་ཕྱོགས་སུ་བྲེལ་ཟིང་ངང་ཐོན་ཐབས་བྱས་དང་བྱེད་བཞིན་ཡོད་པ་རེད། དེ་ལྟར་ཡིན་ན་ཡང་རྒྱ་གར་གྱི་གྲོས་ཚོགས་འཐུས་མི་རྣམ་པས་བྱང་ཤར་གྱི་མི་མང་དེ་དག་གི་སྲོག་དང་བདེ་འཇགས་ལ་ཉེན་ཁའི་སྡིགས་ར་མེད་པའི་འགྲེལ་བཤད་དང་འབྲེལ། ཁོ་ཚོས་རང་གནས་ལ་ཕྱིར་ལོག་བྱེད་དགོས་དོན་མེད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཁ་སང་གཟའ་ཕུར་བུའི་ཉིན་རྒྱ་གར་གྱི་གྲོས་ཚོགས་ནང་སྦེང་ལོར་གྲོང་ཁྱེར་ནས་ཡིན་པའི་ཕྱོགས་འགལ་BJP་ཚོགས་པའི་གྲོས་ཚོགས་འཐུས་མི་ཨ་ནནྡ་ཀུ་མར་གྱིས་མི་མང་རྣམས་ནས་ཞི་འཇམ་དུ་གནས་དགོས་གལ་ཡིན་པའི་སྐུལ་མ་བྱས་འདུག། I want to request all the brothers and sisters. ཨ་སམ་དང་བྱང་ཤར་ས་གནས་ཁག་གི་སྤུན་ཟླ་ཕོ་མོ་ཚོར་ང་ཚོས་འབོད་སྐུལ་ཞུ་རྒྱུ་ལ། སྦེང་ལོར་དང་ཀར་ནཱ་ཊ་ཀ་མངའ་སྡེ་འདི་ནི་བདེ་འཇགས་ཉེན་སྲུང་ཅན་གྱི་ཁུལ་ཞིག་ཡིན། ང་ཚོའི་སྤྱི་ཁྱབ་བློན་ཆེན་རྒན་གཞོན་གཉིས་དང་ནང་སྲིད་བློན་ཆེན་བཅས་ནས་མངའ་སྡེ་འདིའི་ནང་ཡོད་པའི་ཨ་སམ་དང་བྱང་ཤར་གྱི་སྤུན་ཟླ་ཚོའི་བདེ་འཇགས་སྲུང་སྐྱོབ་ཐོག་ལས་དོན་ཡོངས་རྫོགས་གྲ་སྒྲིག་འཐུས་ཚང་བྱས་ནས་ཡོད། རྣམ་པ་ཚོས་འདིར་མུ་མཐུད་དེ་ཞི་བདེའི་ངང་གནས་ཏེ་སོ་སོའི་སློབ་སྦྱོང་དང་ལས་རིགས་ཚོང་ལས་ཁག་གནང་རོགས་གནང་། དེ་བཞིན་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་ཟུར་པ་གྲོས་ཚོགས་འཐུས་མི་མུ་ཀུད་མི་ཐི་ཡིས་གྲོས་ཚོགས་ནང་གཏམ་བཤད་གནང་བའི་ནང་། We are seriously concerned about the, you know, the incidents which are taking place. བྱང་ཤར་དུ་ཀོག་ར་ཇར་ས་གནས་ནང་བྱུང་བའི་མི་རིགས་དབར་གྱི་འཁོན་འཁྲུག་དྲག་ཟིང་གི་རྗེས་སུ་གྲོང་ཁྱེར་ཆེ་ཁག་དེ་ཚོའི་ནང་ལ་ཁ་གྲམ་པའི་བྱང་ཤར་གྱི་མི་མང་ཐོག་རྒོལ་རྡུང་ཕོག་པའི་དོན་རྐྱེན་བྱུང་བའི་ཐོག་ལ་ཧ་ཅང་བློ་འཚབ་ཡོད་པ་གསལ་སྟོན་བྱས་པ་དང་སྦྲགས། ངན་སྤྱོད་དེ་ཚོ་འཕྲལ་དུ་མཚམས་འཇོག་དགོས་པ་མ་ཟད། མ་འོངས་པར་དེ་རིགས་ནམ་ཡང་མི་འབྱུང་བ་བྱེད་དགོས་ཅེས་སོགས་བརྗོད་ཡོད་པ་རེད། ཡང་རྒྱ་གར་གྱི་གྲོང་ཚོའི་འཛུགས་སྐྲུན་འཕེལ་རྒྱས་ཀྱི་བློན་ཆེན་དང་གྲོས་ཚོགས་འཐུས་མི་ཡིན་པ་ཨ་ག་ཐ་སང་མ་ཡིས། I understand the situation has become very disturbing and གྲོང་ཁྱེར་སྦེང་ལོར་སོགས་ནས་རྒྱ་གར་བྱང་ཤར་གྱི་མི་མང་དང་སློབ་ཕྲུག་སྟོང་ཚོ་མང་པོ་གྲོང་ཁྱེར་གོ་ཧ་ཊི་ལ་ཕྱིར་ལོག་བསྐྱོད་བཞིན་པའི་ཐོག་ལ་བློ་འཚབ་དང་བློ་ཕམ་ཡོད་པ་གསལ་སྟོན་བྱས་འདུག། སྐབས་འདིའི་ཨ་སམ་ཁུལ་གྱི་བོ་རོ་རུས་རྒྱུད་མི་རིགས་དང་ཁ་ཆེའི་སྤྱི་ཚོགས་དབར་གྱི་དྲག་ཟིང་དེ་ནི། འདས་པའི་སྤྱི་ཟླ་7པའི་ཚེས་20ཉིན་ངོ་རྟགས་མ་ཆོད་པའི་མི་ཁག་ཅིག་གིས་བོ་རོ་མི་རིགས་ཀྱི་གཞོན་སྐྱེས་བཞི་བསད་པའི་དོན་རྐྱེན་ཞིག་བྱུང་ཡོད་པའི་ཐོག་གཞོན་ནུ་དེ་ཚོ་བསད་མཁན་ས་གནས་ཁ་ཆེ་བ་ཡིན་པའི་དོགས་གཞིའི་སྒོ་ནས། ཀོག་ར་ཇར་དང་ཅི་རང་རྫོང་སྡེའི་ནང་དབང་ཤུགས་ཆེན་པོ་ཡོད་མཁན་གོ་མཚོན་ཐོགས་པའི་བོ་རོ་མི་རིགས་ཁག་ཅིག་གིས་ཁ་ཆེའི་ཐོག་རྒོལ་ལན་སློག་ཡོད་པ་རེད། དྲག་ཟིང་ཚབས་ཆེ་དེ་དང་འབྲེལ་བའི་འོག་ད་བར་མི་གྲངས་ཉུང་མཐར་60ལ་སྲོག་སྐྱོན་བྱུང་ཡོད་པ་མ་ཟད། མུམ་བྷའི་གྲོང་ཁྱེར་སོགས་ཀྱི་ནང་ལ་ཁ་ཆེས་ངོ་རྒོལ་བྱས་པའང་བྱུང་ཡོད་རེད་ལ། ཉེ་ཆར་སྤྱི་ཚོགས་དྲ་རྒྱའི་ནང་མི་ངན་འགའ་ཤས་ཀྱིས་ འབྲེལ་ཡོད་མི་རིགས་ལ་ཉེན་ཚབས་འབྱོར་རྒྱུའི་ཉེན་བརྡའི་འཆལ་གཏམ་སྤེལ་བར་བརྟེན་ནས། དངོས་ཡོད་གནས་སྟངས་ལས་འགལ་བའི་དངངས་འཚབ་བྱེད་ཡ་ཞིག་ཆགས་ཡོད་པ་རེད། འབོ་རོ་རུས་རྒྱུད་མི་རིགས་ནི་བོད་དང་ཐག་ཉེ་པོ་ཡིན་པ་མོན་དང་འབྲུག་ཡུལ། བང་ལ་དེཤ་བཅས་དང་ས་འབྲེལ་ཡིན་པས། རྒྱ་གར་བྱང་ཤར་ཨ་སམ་ས་གནས་སུ་གནས་འཁོད་གདོད་མའི་མི་རིགས་མི་འདྲ་བ་18་ཡོད་པའི་ནང་ནས་ཚོ་ཁག་ཆེ་ཤོས་དེ་ཡིན་པ་རེད། འབོ་རོ་མི་མང་ནས་དེ་སྔ་རང་སྲིད་རང་སྐྱོང་གི་གནས་བབ་འཐབ་རྩོད་བྱས་པའི་མཐར། ཕྱི་ལོ་2003་གྱི་ལོར་རྒྱ་གར་གཞུང་དང་གྲོས་མཐུན་བཞག་སྟེ། ཁོང་ཚོར་ཀོག་ར་ཇ་ཐེ་བའི་རྫོང་སྡེ་བཞིའི་ནང་ལ་ཞི་བདེ་མཉམ་གནས་ཐུབ་པ་ཞིག་བཟོས་ཡོད་པ་རེད། གཤམ་ལ་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། རྔ་པའི་རྨེ་རུ་མའི་རུ་ཆེན་དང་པོའི་དཔལ་ལྡན་ཚང་གི་ལོ་བརྒྱ་ལགས་འདི་ལོའི་ཕྱི་ཟླ་དང་པོའི་ཚེས་23་ཉིན་རྔ་པར་རྒྱ་ནག་གཞུང་ལ་བོད་མིའི་རང་དབང་ཆེད་ངོ་རྒོལ་བྱུང་བར་སྣེ་ཁྲིད་པ་དང་། ༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་པར་ཕྱག་ཏུ་བསྣམས་པར་ད་བར་རྒྱ་ནག་གཞུང་གིས་བཙོན་འཇུག་དང་ཉེས་རྡུང་མྱངས་མུས་ལ་ལོ་4འི་བཙོན་ཆད་བཀལ་ཡོད་པ་གཟའ་འཁོར་འདི་ནང་གནས་ཚུལ་ཤེས་རྟོགས་བྱུང་འདུག། ལོ་བརྒྱ་ལགས་དང་ཟླ་བ་འདིའི་ཚེས་10་ཉིན་རྔ་པར་རྒྱ་ནག་གཞུང་ལ་ངོ་རྒོལ་དུ་རང་ལུས་མེར་སྲེག་བཏང་ནས་སྐུ་གཤེགས་མཁན་གཅོད་པ་ལགས་གཉིས་ལྷན་དུ་རྔ་པར་ཟླ་བ་དང་པོའི་ནང་བྱུང་བའི་རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྗེས་སུ་རེ་ཞིག་འཛིན་བཟུང་ལས་བྲོས་བྱོལ་ལ་གནས་ཐུབ་ཡོད་འདུག། རྔ་པའི་བྲག་རྡོ་རུ་ཆེན་གྱི་གྲུ་ཐོག་སྡེ་བའི་བསོད་བདེ་ཚང་གི་བུ་ཚེ་རིང་གདུགས་དཀར་ལགས་ཀྱིས་ལོ་བརྒྱ་ལགས་སྦས་ཐབས་བྱས་པའི་ཉེས་འཛུགས་འོག་ཁོང་ལ་ལོ་2་ཀྱི་བཙོན་འཇུག་བྱུང་བ་དང་། ལོ་བརྒྱ་ལགས་ཀྱི་གཅེན་མོ་བྱམས་པ་ལགས་རྔ་པའི་ཕྱི་ཟླ་དང་པོའི་ངོ་རྒོལ་རྗེས་སུ་འཛིན་བཟུང་གིས་ཟླ་བ་1་ལྷག་བཀག་ཉར་འོག་གཅར་རྡུང་མནར་གཅོད་དྲག་པོ་མྱོང་བའི་གནས་ཚུལ་བོད་ཀྱི་ཕྱི་ཕྱོགས་སུ་ཐོན་ཡོད་པ་དང་། བོད་སར་རྒྱ་ནག་གཞུང་གིས་འཛིན་བཟུང་བཀག་སྐྱིལ་བཙོན་འཇུག་དྲག་གནོན་མནར་གཅོད་ཀྱི་གནས་ཚུལ་གང་སར་བྱུང་གིན་ཡོད་པའི་གནས་ཚུལ་ཐོན་ཡང་རྩད་གཅོད་བྱེད་རྒྱུ་ཁག་པོ་ཆགས་ཡོད་འདུག། ཤར་རྒྱ་ནག་རྒྱ་མཚོའི་ནང་དུ་སོལ་རླངས་དང་རྒྱ་མཚོའི་ནོར་གྱིས་ཕྱུག་པའི་མཚོ་གླིང་ཚོམ་བུ་བརྒྱད་ཀྱི་ས་ཁུལ་རྒྱ་མིས་ཏའོ་ཡོ་ཞེས་བོས་པ་དང་ཉི་ཧོང་གིས་སེང་ག་ཀོ་ཞེས་བོས་ཏེ། རྒྱ་ནག་དང་ཉི་ཧོང་གཉིས་ཀྱི་བདག་དབང་རྩོད་གླེང་བྱེད་སར་ཧོང་ཀོང་ནས་ཉ་འཛིན་གྲུ་གཅིག་ནང་རྒྱ་མི་14་ས་རྒྱ་མིའི་རྒྱལ་དར་བཙུགས་རྒྱལ་གླུ་བཏང་བྱས་པའི་ལས་འགུལ་ལ་བསྐྱོད་མཁན་ཚོ་མཚོ་ཁུལ་དེར་རེས་གཟའ་ལྷག་པའི་ཉིན་འབྱོར་ཏེ། དེ་ལྟར་བྱས་སྐབས་ཉི་ཧོང་གི་ཆོག་མཆན་མེད་པར་ཁྲིམས་འགལ་ལ་ཉི་ཧོང་གི་མངའ་ཁོངས་ལ་འཛུལ་བའི་དོན་ཚན་འོག་འཛིན་བཟུང་བྱས་ཏེ་ཉི་ཧོང་གི་ས་གནས་ན་ཧ་རུ་ཁྲིད་ཡོད་ཀྱང་། ཕྱི་འབྲེལ་འགན་འཁུར་ཐོག་ནས་ཉི་ཧོང་གིས་རྒྱ་ནག་ལ་རྒྱ་མི་དེ་རྣམས་ཕྱིར་སྤྲོད་བྱེད་རྒྱུ་བྱས་ཡོད་འདུག། ཨ་མི་རི་ཀའི་ནང་ཕ་མས་ཁྲིམས་ཐོག་ཆོག་མཆན་ཡིག་ཆ་མེད་པར་ཁྲིད་ཡོང་བའི་ཕྲུ་གུ་ས་ཡ་གཅིག་དང་ཕྱེད་ཀ་ཙམ་ལ། ལོ་ན་31་གི་འོག་ཡིན་པ་དང་སློབ་ཕྲུག་གམ་དམག་མིའི་ཁོངས་ཡིན་པ་དང་ཁྲིམས་འགལ་སྤྱོད་པའི་ལོ་རྒྱུས་སོགས་མེད་ན། ཨ་མི་རི་ཀའི་ནང་གནས་སྐབས་བསྡད་ཆོག་པ་བཟོ་བའི་ཨ་རིའི་གཞུང་གི་ལས་གྲྭ་རེས་གཟའ་ལྷག་པའི་ཉིན་འགོ་བཙུགས་ཡོད་པ་དང་། ཨ་རིའི་སྤྱི་མཐུན་ཚོགས་པའི་ཨ་རིའི་སྲིད་འཛིན་གྱི་འོས་མི་སྐུ་ཞབས་མིཊ་རོམ་ནིས་གཟའ་འཁོར་འདིའི་ནང་མངའ་སྡེ་ལྷོ་ཁེ་རོ་ལའི་ནའི་ནང་གསར་འགོད་ལ་བཀའ་མོལ་གནང་སྐབས། འདས་པའི་ལོ་བཅུ་ཕྲག་རིང་ཁོང་གིས་བརྒྱ་ཆ་13་ལས་མི་ཉུང་བའི་དཔྱ་ཁྲལ་གཞུང་ལ་ཕུལ་ཡོད་པ་བརྗོད་ཡོད་པ་རེད། སྲིད་འཛིན་འོས་བསྡུའི་ནང་སྐུ་ཞབས་མིཊ་རོམ་ནི་གིས་ཕྱི་ལོ་2010་དང་11་གི་མ་གཏོགས་ཁོང་གི་དཔྱ་ཁྲལ་གྲངས་ཐོ་གཞན་ཕྱིར་བསྒྲགས་བྱས་མེད་པ་ནི། ཁོང་ལ་སྐྱོན་བརྗོད་རྒྱ་ཆེ་བྱུང་སའི་གནད་དོན་གཅིག་ཡིན་པ་རེད། སྲིད་འཛིན་ཨོ་བྷ་མས་དེ་སྔོན་འདས་པའི་ལོ་8་ཀྱི་དཔྱ་ཁྲལ་གྲངས་ཐོ་ཕྱིར་འདོན་ཞུས་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ཉིན་རེའི་གསར་འགྱུར་ཞིབ་ཕྲ་རྒྱས་པ་ཁག་བོད་ནང་གི་སྔ་དྲོའི་དུས་ཚོད་དང་ཉིན་གུང་གི་དུས་ཚོད། མཚན་མོའི་དུས་ཚོད་བཅས་སུ་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཚོད་ལ་གསན་རྒྱུ་དང་གཟིགས་རྒྱུ་སོགས་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་ང་ཚོའི་གྲོས་གླེང་གི་ལས་རིམ་གྱི་བརྗོད་གཞི་གཙོ་བོ་དེ་ནི་བོད་ནང་དུ་བྱུང་བཞིན་པའི་རྒྱ་ནག་གི་བདེ་འཇགས་དམག་མིའི་དྲག་རྡུང་གི་བྱ་སྤྱོད་དང་གཞུང་གི་དྲག་གནོན་སྲིད་བྱུས་དང་མཇུག་འབྲས་སྐོར་སོགས་ལ་གྲོས་གླེང་ཞུ་ཡ་ཡིན། ཡིན་ན་ཡང་གྲོས་གླེང་དངོས་སུ་འགོ་འཛུགས་མ་ཞུས་པའི་གོང་དེ་ལ་དྲ་རྒྱའི་ནང་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་གང་ཡོད་མེད་ཆེད་ཀྱི་ལས་རིམ་དྲ་སྣང་གི་བོད་གཟིགས་རོགས་གནང་། བརྙན་འཕྲིན་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ། བོད་ཀྱི་བུ་མོ་ཆོས་དབྱིངས་སྐྱིད་ཀྱིས་བོད་ཀྱི་ལོ་རྒྱུས་ཀྱི་ནང་དུ་ད་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་ཐོག་འདུར་རྒྱུག་འགྲན་བསྡུར་ལས་རྟགས་མ་ཐོག་མ་བླངས་པ་དེ་ཡིན་ན། འདས་པའི་གཟའ་འཁོར་གཅིག་ལྷག་གི་ནང་ལ་བོད་ཀྱི་དྲ་ནང་གི་གླེང་གཞི་ཆེ་ཤོས་དེ་ཆགས་ཡོད་པ་དང་། ཡང་གནས་ཚུལ་མང་ཤོས་སྤེལ་ཡ་དེ་ཆགས་འདུག། ཡང་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་དྲ་ཚིགས་གཟིགས་མཁན་ཡང་བོད་ཀྱི་དྲ་ནང་དུ་བོད་མི་སྟོང་ཕྲག་མང་པོ་ཡོད་པ་ལྟར། གཟའ་འཁོར་འདིའི་ནང་ནས་བཟུང་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལག་འཁྱེར་ཁ་པར་གྱི་ནང་གི་དྲ་ངོས་གསར་བ་ཡང་ཐད་གཏོང་བྱ་འགོ་བཙུགས་ཡོད། ལག་འཁྱེར་ཁ་པར་གྱི་ནང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་ཀྱི་ཐོག་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ལེ་ཚན་ཁག་གཉིས་རེ་ཡོད་ལ། བོད་དང་ཨ་རི། རྒྱ་ནག་དང་འཛམ་གླིང་བཅས་ཀྱི་གསར་འགྱུར་རྣམས་ཡིག་རྙོག་དང་ལེ་ཚན་མགོ་རྙོག་མེད་པར་ཁ་གསལ་སྟབས་བདེ་ཡི་ཐོག་ནས་གསན་གཟིགས་བྱ་ཐུབ་པའི་ཁ་པར་གྱི་དྲ་ངོས་ཤིག་བཟོས་ཡོད། ཡང་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ང་ཚོའི་ཁ་པར་གྱི་ནང་གི་ཨེབ་སི་སྟེ་མཉེན་ཆས་མ་ལག་ཀྱང་མགྱོགས་པོར་ལེགས་འགྲུབ་བྱུང་གྲབས་ཡོད་པས། བོད་སྐད་སྡེ་ཚན་གྱི་རྒྱ་ཆེའི་གསན་གཟིགས་གནང་མཁན་ཚོའི་རེ་བ་སྐོང་ཐུབ་པར་ཡང་རེ་བ་རྒྱག་གི་ཡོད། ཁོར་ཡུག་སྲུང་སྐྱོབ་ནི་ད་དེང་དུས་ཀྱི་སྤྱི་ཚོགས་ཁྲོད་འགྲོ་བ་མིའི་རིགས་ཐུན་མོང་གི་གལ་གནད་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱིན་ཡོད་པ་རེད། དེ་བཞིན་ཡང་ཁོར་ཡུག་སྲུང་སྐྱོབ་ཀྱི་ཐད་ནས་བློ་འཚབ་དེ་ཡིན་ན་ཡང་ད་སྐབས་དྲ་རྒྱའི་སྒང་དུ་ང་ཚོས་གསལ་བོར་ཅིག་མཐོང་གི་འདུག་ལ། བོད་ནང་གི་བོད་མི་ཚོས་རང་གི་ས་གནས་ཀྱི་ཁོར་ཡུག་གི་པར་མང་པོ་ཅིག་ད་དྲ་ལམ་དུ་ཡར་འཇུག་བྱེད་བཞིན་ཡོད་པ་ལས་ཡང་མཐོང་ཐུབ་ཀྱི་འདུག་ཉི་མ་གཡང་མཚོ་ནི་ད་དྲ་ལམ་དུ་ཁོར་ཡུག་གནད་དོན་གྱི་སྐོར་ལ་འདྲ་པར་སྤེལ་མཁན་ཅིག་རེད་ལ། ཉི་མ་གཡང་མཚོ་ཡིས་གནད་དོན་འདིའི་སྐོར་ལ་བརྗོད་དོན། ང་སྔོན་མ་རྒྱ་གར་བསྡད་ལ་བོད་ཀྱི་ཁོར་ཡུག་དང་དེ་འདྲའི་སྐོར་ལ་དེབ་ཀློག་པ་དང་། ད་ངས་ང་རང་དངོས་སུ་བོད་ནང་འགྲོ་ནས་ཁོར་ཡུག་དེ་ཚོ་ལ་དོ་སྣང་བྱེད་དུས་ཙམ་པ་ལ་དངོས་གནས་དེ་ཡི་ཅེས་འདྲ་གི་མི་འདུག་ཁོར་ཡུག་དཔེ་མང་པོ་གཏོར་བཤིག་བཏང་ཚར་ཤག་དེ་འདྲའི་གཏོར་བཤིག་བཏང་ཚར་བཏང་མཁན་དེ་སུ་རེད་ཤག་ང་མར་བསམ་བློ་བཏང་ཡང་ཡང་བསམ་བློ་བཏང་དུས་ཙམ་པ་ཚང་མ་ད་དེ་གཏོར་བཤིག་བཏང་མཁན་ཚང་མ་རྒྱ་མི་རེད་ཤག་ར། འདི་འདྲ་ཡིན་ཙང་ད་ད་ལྟ་ང་ཚོ་བཙན་བྱོལ་ནང་ཡིན་ན་འདྲ། ཕྱི་རྒྱལ་ཁག་ནང་ཡིན་ན་འདྲ། བོད་དོན་གྱི་རྒྱབ་སྐྱོར་ཚོགས་པ་ཁོར་ཡུག་དམིགས་བསལ་གྱི་ཁོར་ཡུག་གི་རྒྱབ་སྐྱོར་ཚོགས་པ་དེ་ཚོ་གི་བོད་ནང་ལོགས་ལ་ཁོར་ཡུག་སྐོར་ལ་གོ་རྟོགས་འཕེལ་དགོས་ཡ་དང་ནི། ག་རེ་ད་དྲ་རྒྱ་དང་ནི་བོད་དུ་ཁ་པར་དང་གློག་བརྙན་དང་དེ་འདྲའི་སྐོར་ནས་ད་བོད་ནང་ཁོར་ཡུག་སྐོར་ལ་དེ་ཚོའི་གོ་རྟོགས་མང་ཙམ་འཕེལ་ཐུབ་ན་ཨ་ནི་དེ། དཔེ་གི་ད་ལྟ་གནད་འགག་ཞེ་པོ་ཆགས་བསྡད་ཤག་ར། ཡང་ཉི་མ་གཡང་མཚོ་ནི་ས་རཱ་མཐོ་རིམ་སློབ་གྲྭ་གི་སློབ་མ་ཟུར་པ་ཅིག་ཡིན་པ་དང་། སྐབས་དེའི་ཁོར་ཡུག་ཚོགས་པ་གི་ཚོགས་མི་ཡང་རེད་འདུག་ཉི་མ་གཡང་མཚོ་ལགས་ཉེ་དུས་ཕ་ཡུལ་བོད་དུ་ལོག་སྐབས་དེ་ལ་ད་བོད་ནང་དུ་ཁོར་ཡུག་གི་གནས་སྟངས་བློ་འཚབ་སྐྱེ་དགོས་པ་ཅིག་ཡིན་པར་བརྗོད་ཀྱི་འདུག་ལ། བོད་ནང་གི་ཁོར་ཡུག་གནས་སྟངས་དེ་ཉི་མ་རེ་རེ་བཞིན་བོད་ཀྱི་ས་ཁུལ་ཁྱོན་ཡོངས་སུ་ད་ཛ་དྲག་དང་ཉེན་ཁ་ཅན་དུ་འགྱུར་གྱིན་པ་ད་སྐབས་དྲ་རྒྱའི་བརྒྱུད་ལམ་དུ་བཀོད་པའི་འདྲ་པར་སོགས་ཀྱིས་ཀྱང་མཚོན་ཐུབ་ཀྱི་འདུག་འདི་ནི་བོད་མདོ་སྨད་རྔ་བ་ས་ཁུལ་གྱི་མཛོད་དགེ་ཐང་སྐོར་ཡུལ་ཚོ་རུ་ཡུལ་སྐོར་སྤྲོ་འཆམ་པས་བཟོས་པའི་ཁོར་ཡུག་གཏོར་སྐྱོན་གྱི་འདྲ་པར་རེད། ཡུལ་སྐོར་བས་འགྱིག་ཤོག་བེད་སྤྱོད་བཏང་བ་དང་རྩྭ་ཐང་དུ་གཡུགས་པའི་རྩྭ་ཆུ་འཕྲོ་བརླག་ལ་ཤོར་བ་སོགས་རེད། འདྲ་པར་འདི་ཡིན་ན་རྔ་བའི་ཕྱོགས་ཀྱི་འབྲོག་པའི་རྩྭ་ཐང་དུ་དམག་སྒར་བརྒྱབ་སྟེ་ས་སློག་རྡོ་སློག་བྱས་པ་དེ་རེད་འདུག་ཡང་འདྲ་པར་འདི་ཡིན་ན་ཁ་བ་དཀར་པོའི་རི་འདབས་ཀྱི་ཕྱོགས་སུ་རེད། འདི་ཡིན་ན་གངས་དཀར་རི་བོའི་འདབས་ཀྱི་གཏེར་ཁ་སྔོག་འདོན་དེ་རེད། འདི་ཡིན་ན་བོད་ཀྱི་དྲ་ལམ་ནས་ཁོར་ཡུག་སྲུང་སྐྱོབ་པ་གང་ཉིད་ལགས་ཀྱིས་བླངས་པའི་རྨ་ཆེན་སྤོམ་ར་གི་གཏེར་ཁ་སྔོག་འདོན་བྱེད་ཀྱིན་པའི་པར་རེད། ད་ཡང་ང་ཚོས་ཁོར་ཡུག་སྲུང་སྐྱོབ་ཀྱི་ཐད་ནས་སྐད་ཆ་བཤད་ཡོང་དུས་སྐབས་སུ་ང་རང་གིས་མགྱོགས་པོར་ཨ་འཇམ་དབྱངས་ཚུལ་ཁྲིམས་ལགས་སེམས་ནང་ལ་དྲན་ཡོང་གི་འདུག་ཨ་འཇམ་དབྱངས་ཚུལ་ཁྲིམས་ལགས་ཡིན་ན་ད་བོད་ནང་དུ་གསང་བའི་སྒང་ནས་སོང་བ་དང་བོད་མདོ་དབུས་ཁམས་གསུམ་ལ་སོང་ནས་བོད་ཁམས་ཉུལ་བའི་ཟིན་ཐོ་ཅེས་པའི་ད་དཔེ་ཆ་ཅིག་ཀྱང་པར་སྐྲུན་བྱས་མྱོང་ཡོད་རེད། དཔེ་ཆ་དེའི་ནང་དུ་གཙོ་བོ་ཡིན་ན་ཨ་འཇམ་དབྱངས་ཚུལ་ཁྲིམས་ལགས་ཀྱིས་དངོས་སུ་མཐོང་བའི་ད་བོད་ནང་གི་ཁོར་ཡུག་གཏོར་སྐྱོན་གྱི་སྐོར་ཞིབ་འབྲི་བྱས་ཡོད། དེ་བཞིན་ད་ལྟ་ཨ་འཇམ་ལགས་ཡིན་ན་དྲ་ལམ་བེད་སྤྱོད་གཏོང་མཁན་ཅིག་ཆགས་འདུག་ལ། ཁོང་གིས་བརྗོད་ན་ད་སྐབས་ད་སྔོན་མ་ནང་བཞིན་གྱི་མི་གཅིག་དངོས་སུ་མདོ་དབུས་ཁམས་གསུམ་ལ་སོང་ནས་ད་ཁོར་ཡུག་སྲུང་སྐྱོབ་ཀྱི་ཐད་ལ་དེ་འདྲའི་འབྲི་དགོས་པ་མ་ཡིན་པར། བོད་མི་དེ་ཚོ་གི་སོ་སོ་གི་ཕ་ཡུལ་ནས་ད་ཁོར་ཡུག་གནས་སྟངས་དེ་ཚོ་དྲ་རྒྱའི་སྒང་དུ་ཡར་འཇུག་བྱས་པ་ཡིན་ན་སྟབས་བདེ་བོ་ཡོད་པར་བརྗོད་ཀྱི་འདུག་ད་ང་བོད་ནང་ལ་འགྲོ་དུས་སྒང་ནས་ད་ལྟ་གི་བོད་ས་ཆ་ག་ས་ག་སྐོར་བ་བརྒྱབ་ནས་འགྲོ་དུས་སྒང་ད་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན། ད་ཁོར་ཡུག་སྒང་གི་གནས་སྟངས་དེ་ཤུགས་ཅིག་ད་ཛ་དྲག་པོ་ཟེར་དགོས་རེད། ད་སྐྱོ་བོ་ཤུགས་ཅིག་ཆགས་ནས་ད་ལྟ་དཀའ་ངལ་འཕྲད་དེ་འཕྲད་དང་འཕྲད་བཞིན་པའི་སྒང་ཅིག་ཆགས་བསྡད་འདུག་དཔེ་བཞག་ན་ལམ་ཁ་གསར་པ་བཟོ་དེ་ཉིད་ཟེར་ཡ་འདྲ། རྩྭ་ས་ལྕགས་དྲ་བསྐོར་ཚར་དུས་སྒང་དེ་ནང་ལོགས་ཆུ་མེད་ཡ་རྩྭ་མེད་ཡ་གི་དཀའ་ངལ་ཅིག་འཕྲད་དེ་ཉིད། དེ་ནས་གཞན་དག་ཡང་གཏེར་ཁ་སྔོག་འདོན་བྱས་ནས་རྩྭ་ས་ཁ་ཤས་ཅིག་ཡང་གཞན་དག་གནས་སྤོར་བྱེད་དགོས་དེ་ཉིད། དེ་ནས་ཡང་དེ་འདྲའི་གི་གནས་སྟངས་མང་པོ་ཅིག་རྐྱེན་བྱས་ནས་དཀའ་ངལ་མང་པོ་འཕྲད་དང་འཕྲད་བཞིན་པ་རེད། དེ་འདུག་གང་ད་འདི་འདྲའི་གི་དཀའ་ངལ་འཕྲད་བཞིན་པ་འདི་ཚོ་ད་གཞན་དག་གི་དྲ་རྒྱ་བརྒྱུད་ལམ་ནང་བཞག་ནས་ནི་སྤྱི་ཚོགས་ཕྱི་ལོགས་ཁྱབ་བསྒྲགས་བྱས་ཏེ་ད་ལྟ་གི་དྲ་རྒྱ་བརྒྱུད་ལམ་དེ་འདྲའི་སྒང་ནས་པར་རིས་དང་དེ་འདྲའི་མང་པོ་ཅིག་བཞག་ཐུབ་ཡོད་ན། སོ་སོ་ས་གནས་ཀྱི་ད་ཁོར་ཡུག་སྒང་གི་དཀའ་ངལ་ག་འདྲ་ཅིག་ཡོད་ན་ཚང་མ་བཞག་ཡོད་ན། ང་ཚོས་ཅིག་ཕྱི་རྒྱལ་གྱི་ཁོར་ཡུག་ཉམས་ཞིབ་བྱེད་དེ་ཉིད་དེ་ཚོ་ད་ལྟ་ཡིན་ན་འཛམ་བུ་གླིང་ཞེ་པོ་ཅིག་དོ་སྣང་བྱེད་དང་བྱེད་བཞིན་པའི་སྒང་ཡིན་དུས་སྒང་འདི་སྒང་རོགས་པ་བྱེད་ཡ་དང་འདི་སྒང་ནས་མྱུར་སྐྱོབ་བྱེད་ཡ་གི་ལས་འགུལ་ག་འདྲ་ཅིག་སྤེལ་དགོས་ཡོད་ན། ཨ་ནི་འདི་སྒང་ནས་ཐབས་ལམ་ག་འདྲ་ཅིག་བཟོ་དགོས་ཡོད་ན། དེ་ཚོ་སྟབས་བདེ་བོ་ཞེ་པོ་ཅིག་ཆགས་འདུག་བསམ་གྱི་འདུག་ཨ་འཇམ་ནི་ད་ལྟ་རྒྱ་གར་ལྷོ་ཕྱོགས་ཀྱི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་རྩོམ་རིག་དགེ་རྒན་ཡིན་ལ། ཨ་འཇམ་གྱིས་མུ་མཐུད་ནས་བཙན་བྱོལ་དུ་ཡོད་པའི་ཁོར་ཡུག་ཚོགས་པ་དང་ད་ཁོར་ཡུག་སྐོར་ལས་ཀ་བྱ་མཁན་དེ་ཚོ་གིས་དྲ་ལམ་བེད་སྤྱོད་བཏང་ནས་བོད་ནང་གི་ཛ་དྲག་གི་ཁོར་ཡུག་གནས་སྟངས་དེ་ཚོ་ཡིག་ཆ་འཚོལ་སྒྲུབ་བྱས་ཏེ། བོད་ནང་གི་ཁོར་ཡུག་གནས་སྟངས་དངོས་དེ་རྒྱལ་སྤྱིའི་ཁོར་ཡུག་སྲུང་སྐྱོབ་ཚོགས་པ་དེ་ཚོ་ལ་ད་ཆབ་སྲིད་དང་མ་འབྲེལ་བའི་ཐོག་ནས་ངོ་འཕྲོད་པ་གནང་དགོས་པ་དང་བདེན་པ་བྱ་དགོས་པ་མ་ཟད། ཕན་ཚུན་གྱི་བར་གྱི་འབྲེལ་བ་བྱེད་མཁན་གྱི་ཟམ་པ་ལྟ་བུ་ཅིག་ལ་འགྱུར་དགོས་པར་ཡང་བརྗོད་ཀྱི་འདུག་སྒང་ནས་ཉི་མ་གཡང་མཚོ་དང་ཨ་འཇམ་གཉིས་ཀྱིས་གསུངས་པ་ལྟར། ད་བོད་མི་དེ་ཚོ་གི་ཐབས་ལམ་འདྲ་མིན་གྱི་ཐོག་ནས་ད་ཁོར་ཡུག་གི་གནས་སྟངས་དངོས་དེ་དང་ལྷག་པར་དུ་ཉེན་ཁ་དེ་ལས་སྐྱོབ་ཐུབ་པ་ལ་འབད་བརྩོན་བྱ་དགོས་པ་ནང་བཞིན་གྱི་བོད་ནང་གི་ས་ནག་གཞས་ཚོགས་ཀྱིས་གླུ་གཞས་ཀྱི་ལམ་ནས་ད་ཁོར་ཡུག་སྲུང་སྐྱོབ་བྱ་དགོས་པ་ལ་འབོད་སྐུལ་ཞུ་མཁན་ཅིག་རེད་ལ། གཤམ་ནས་ང་ཚོས་ས་ནག་གཞས་ཚོགས་ཀྱི་ཁོར་ཡུག་གི་སྐོར་གྱི་གཞས་ཤིག་ལ་མཉམ་དུ་ལྟ། ས་ཆེ་ཨ་མའི་ཞབས་སེན་གྱི་པང་ན། བུ་ཆུང་ང་ཡི་རི་མོ་ནི་ཉལ་ཡོད། སུན་ཀྱང་ལོང་བའི་དྲི་བསུང་དང་ལྡན་ནས་རི་སྐྱེས་བུ་མོ། བརྒྱུས་པའི་བྲོ་གར་ཞིག་འཁྲབ་འོང་། ཨོ་ཨ་མ་བརྒྱུས་པའི་བྲོ་གར་ཞིག་འཁྲབ་འོང་། ད་ས་ནག་གཞས་ཚོགས་ནི་ལས་ཞོར་གཞས་ཚོགས་ཅིག་ཡིན་ཞིང་། ཁོ་ཚོའི་དམིགས་ཡུལ་གཙོ་བོ་ནི་གཞས་ཀྱི་ལམ་ནས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་རྒྱུ་དེ་རེད་འདུག་སྤྱིའི་ཆ་ནས་ད་ཁོར་ཡུག་སྲུང་སྐྱོབ་ཀྱི་ཐབས་ལམ་འདྲ་མིན་ཡོད་པས། བོད་ཀྱི་སྤྱི་ཚོགས་ཀྱི་ནང་དུ་ཡིན་ན་ཡང་ཁོར་ཡུག་སྲུང་སྐྱོབ་ཀྱི་ཐབས་ལམ་མང་དུ་ཡོང་བའི་རེ་བ་ཡོད། ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ཨ་རིའི་རླུང་འཕྲིན་ཁང་གིས་རྩིས་འཁོར་དང་ཁ་པར་གཉིས་ཀྱི་ནང་དུ་དྲ་ངོས་མ་འདྲ་བ་གསར་བ་བཟོས་ཡོད་པ་ལྟར། ཡང་གསན་མཁན་རྣམ་པ་ཚོས་www.voatibetan.com་ཞེས་པའི་དྲ་ཚིགས་ཀྱི་སྒང་ཕེབས་རོགས་གནང་ཞུ་གི་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་། ད་ད་ལྟ་ང་ཚོ་དངོས་གཞིའི་གྲོས་གླེང་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་གྲོས་གླེང་གི་བརྗོད་གཞི་གཙོ་བོ་དེ་ནི། རྒྱ་ནག་གི་ནང་དུ་རྒྱ་ནག་གི་བདེ་འཇགས་དམག་མིས་དྲག་རྡུང་གི་བྱ་སྤྱོད་སྤེལ་བཞིན་པ་དང་། ད་ག་ནང་བཞིན་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་དང་མཇུག་འབྲས་སོགས་སྐོར་ལ་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་གྲོས་གླེང་དེའི་ནང་མཉམ་ཞུགས་གནང་མཁན་ང་ཚོའི་ལས་ཁུངས་ཀྱི་ནང་ལ་ཡང་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་ནག་ཐད་ཉམས་ཞིབ་པ་དང་བོད་མི་མང་སྤྱི་འཐུས་འབའ་པ་སྐལ་བཟང་རྒྱལ་མཚན་ལགས་གདན་འདྲེན་ཞུས་ཏེ་གྲོས་གླེང་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཏུ་དང་པོ་དེ་སྐལ་བཟང་རྒྱལ་མཚན་ལགས། སྐལ་བཟང་རྒྱལ་མཚན་ལགས། ད་བོད་ནང་ལོགས་ལ་ཡ་ད་ས་ཁུལ་མདོ་སྟོད་སྨད་དབུས་གཙང་ག་ས་ག་ལ་ད་གནས་ཚུལ་དོན་རྐྱེན་ག་རེ་བྱུང་བ་ཡིན་ནའི་ཉེན་རྟོག་པས་གནས་ཚུལ་རྩད་ཞིབ་ཀྱིས་བར་འདུམ་བྱེད་རྒྱུའི་ཚབ་ལ་ཡ་ག་དུས་ཡིན་ནའི་ད་ཉེས་རྡུང་བཏང་ཤག་འཇུ་བཟུང་བྱས་ཤག་བཙོན་འཇུག་བྱས་ཤག་དྲག་པོ་རྐྱང་གི་ཚིག་ཅིག་གོ་ཡག་གི་གནས་ཚུལ་འདི་འདྲ་ཞིག་ད་གང་གས་མཐོང་བཞིན་པ་རེད། ཐོག་མར་དེ་ལ་ཡ་རྒྱ་ནག་ནང་ལ་ཡ་མི་འཇུ་བཟུང་བྱས་པའི་སྐབས་སུ། སྐད་འབོད་ལས་འགུལ་སོགས་ཀྱི་འཇུ་བཟུང་བྱས་པའི་སྐབས་སུ་མི་འཇུ་བཟུང་བྱེད་ཆོག་མ་ཆོག་གི་ཁྲིམས་དང་འདི་འདྲས་ཀྱི་གཏན་འབེབས་གསལ་པོ་ཅིག་ཡོད་ན་མེད་ན། སྐལ་བཟང་རྒྱལ་མཚན་ལགས་ཞིབ་འཇུག་གནང་པའི་སྐབས་སུ་འདིའི་ཐོག་ལ་ག་རེ་ག་རེ་གསལ་ན། རྒྱ་ནག་གི་ཁྲིམས་མང་པོ་ཞིག་གི་ནང་དུ་ཨ་ནི་ད་དེ་དོགས་ཡོད་མི་སྣ་འཛིན་བཟུང་བྱེད་ཀྱི་སྐབས་སུ་ལ་ཨ་ནི་རྡུང་རྡེག་བྱེད་མ་བཅུག་པ་དང་། དེ་ག་ནང་བཞིན་གྱི་ཨ་ནི་ཅིག་དོགས་ཡོད་ཀྱི་མི་སྣ་དེ་འཛིན་བཟུང་བྱེད་པའི་སྐབས་སུ་ལ་ཨ་ནི་དོགས་ཡོད་ག་རེ་བྱས་ནས་ངོས་འཛིན་བྱེད་པ་དེ་ཁྲིམས་མང་པོ་ཞིག་ལ་གཏན་འབེབས་བྱེད་སྟངས་གསལ་པོ་ཡོད་རེད། ང་ཚོ་ཤེས་ཡག་གི་ནང་ལ་ཨ་ནི་ཁྲིམས་གཙོ་བོ་གཅིག་དེ་ད་ལྟ་ང་ཚོ་འབའ་སོང་ན་བོད་སྐད་དུ་བརྗོད་པ་ནི་ད་སྤྱི་དམངས་ཀྱི་གཏུག་བཤེར་གྱི་ཁྲིམས་ལུགས་ཅིག་ཡོད་རེད། དེ་གི་ནང་ལ་ཨ་ནི་ཅིག་དོགས་ཡོད་མི་སྣ་རྒྱ་ནག་གི་ཨ་ནི་ཉེན་རྟོག་པ་གིས་འཛིན་བཟུང་བྱེད་པའི་སྐབས་སུ་ལ་གཅིག་ནས་ཨ་ནི་དྲག་རྡུང་བྱེད་མ་བཅུག་པ་དང་། ལྷག་པར་དུ་འདྲི་རྩད་བྱེད་པའི་སྐབས་སུ་ལ་དེ་གི་ཉེན་རྟོག་པ་གིས་མི་འཛིན་བཟུང་བྱེད་དགོས་ཡག་གི་གཙོ་བོ་དེ་དེ་གི་ཚིག་ཐོ་ལེན་ཡག་དེ་རེད། ད་རྒྱ་ནག་ལ་མང་ཆེ་བ་ཚིག་ཐོ་ལེན་ཡག་སྐབས་སུ་དྲག་རྡུང་གཅིག་པུ་འོག་ལ་ཚིག་ཐོ་ལེན་པ་ཡིན་ན་དེ་ལ་ཉེས་ཆད་ག་ཚད་ཅིག་གཏོང་དགོས་པ། དེ་ག་ནང་བཞིན་རྒྱ་ནག་གི་ཉེས་དོན་གྱི་ཁྲིམས་ལུགས་ཀྱི་གཏུག་བཤེར་གྱི་ཁྲིམས་ལུགས་ཅིག་ཡོད་རེད། དེའི་ནང་དུ་ཡང་དེ་གི་རིགས་དེ་བྱེད་མ་ཆོག་པ། དེ་ག་ནང་བཞིན་གྱི་རྒྱ་ནག་ཁོ་རང་ཚོ་གི་རྒྱ་ནག་གི་ཅིག་དབུས་སྤྱི་ཁྱབ་ཉེན་རྟོག་ལས་ཁང་གི་བཀའ་རྒྱ་གི་དོན་ཚན་10་ཅན་ཡོད་པ་རེད། དེའི་ནང་དུ་ཡང་ཨ་ནི་ཉེན་རྟོག་པའི་གི་ནི་ཅིག་དོགས་ཡོད་ཀྱི་མི་སྣ་ལབ་ན་འདྲ། ཅིག་དོགས་ཡོད་ཀྱི་དེ་འཛིན་བཟུང་བྱེད་པའི་སྐབས་སུ་ལ་དེ་ནི་ཉེས་རྡུང་དང་ཡང་ནང་བཞིན་གྱི་མནར་གཅོད་བཏང་ཡག་གི་རིགས་རྩ་བ་ཉིད་ནས་བྱེད་མི་ཆོག་པ་གི་ཁྲིམས་མང་པོ་ཅིག་གཏན་འབེབས་བཟོས་ཡོད་རེད། ཡིན་ན་ཡང་ང་རང་ཚོས་ད་ལྟ་གསལ་པོ་ཧ་གོ་ཡག་དེ་རྒྱ་ནག་ནང་ལ་ཁྲིམས་ག་ཚད་ཙམ་ཅིག་ཡོད་པ་ཡིན་ན་ཡང་རྒྱ་ནག་གཞུང་དེ་ལ་ནི་ཁྲིམས་ཀྱི་ཐོག་ལ་ལྟ་སྐུལ་བྱེད་མཁན་མེད་པ། དབང་ཆ་གཅིག་སྡུད་ཀྱི་གཞུང་དེ་ཡིན་པའི་སྐབས་སུ་ནི་ཁྲིམས་ནང་ལ་གསལ་བ་ཡོངས་རྫོགས་དེ་དངོས་སུ་ལག་བསྟར་བྱེད་མ་ཐུབ་པ་དང་། ཨ་ནི་དེའི་ཐོག་ལ་ལྟ་སྐུལ་བྱེད་མཁན་དང་སྐྱོན་བརྗོད་བྱེད་མཁན་ཡོང་པ་ཡིན་ན་ཨ་ནི་དེ་ཚོ་ལ་ཅིག་བདག་པོ་རྒྱག་མཁན་མེད་པ་གི་གནས་སྟངས་དེ་འདྲ་གི་འོག་ལ་ཨ་ནི་ད་ལྟ་གི་བོད་སྤྱི་ཡོངས་ཀྱི་རྒྱ་ནག་ནང་རེད། ལྷག་པར་དུ་ཨ་ནི་གྲངས་ཉུང་མི་རིགས་ང་ཚོ་བོད་ལྟ་བུ་གི་ནང་ལ་ཨ་ནི་དེ་གི་ཚད་ལས་འདས་པའི་གི་ནི་དྲག་ཆས་ཉེན་རྟོག་པ་རེད། དམག་མི་རེད། དེ་ག་ནང་བཞིན་གྱི་ཉེན་རྟོག་པ་གིས་ནི་བོད་མི་ལ་རྡུང་རྡེག་དང་གང་བྱུང་མང་བྱུང་གི་ཁྲིམས་འགལ་གྱི་བྱེད་ཆོག་པ་དེ་ཨ་ནི་བྱུང་བསྡད་ཡག་དེ་གཙོ་བོ་དེ་དེ་འདྲ་ཅིག་ཆགས་ཀྱི་འདུག་ལགས་སོ། ཨ་ནི་ཚེ་བརྟན་དབང་ཕྱུག་ལགས། ད་ད་ལྟ་སྐལ་བཟང་རྒྱལ་མཚན་ལགས་གསུངས་ནང་བཞིན་རེད། བོད་ནང་ལོགས་ལ་ཡང་ཉེན་རྟོག་པས་གང་བྱུང་མང་བྱུང་དྲག་གནོན་བྱེད་ཡག་གི་གནས་ཚུལ་དེ་ཚོ་ནི་ཡོད་བཞིན་པ་མ་ཚད་པའི་ཚབས་ཆེ་རུ་ཆེ་རུ་འགྲོ་གི་འདུག་ད་བོད་མིའི་ཞི་བའི་ངོ་རྒོལ་གྱི་ལས་འགུལ་སྐབས་སུ་ཡང་ད་དྲག་གནོན་བྱེད་ཡག་དེ་ཧ་ལམ་ད་ད་ལྟའི་རྒྱ་ནག་གཞུང་གི་སྲིད་འཛིན་ཧུའུ་ཅིན་ཐའོ་གིས་བོད་ནང་ལ་ཡ་ ཡ་ད་གཞུང་འཛིན་བྱས་པའི་སྐབས་སུ་དེ་ནས་འགོ་བཙུགས་ཅིག་ཆགས་ཀྱི་ཡོད་ན་ཡང་འདི་སྔོན་ནས་ད་དྲག་གནོན་དེ་ཚོ་ད་མུ་མཐུད་ཡོད་པ་ཅིག་ཡིན་ན་ ད་དྲག་གནོན་དེ་སྔོན་མ་ནས་བྱུང་མྱོང་ཡོད་རེད་པ། ད་ཅིག་བོད་ཀྱི་གང་ལྟར་ཅིག་རྒྱ་ནག་གཞུང་གིས་དབང་བསྒྱུར་བྱས་པ་ནས་ད་ལྟ་བར་དུ་ཅིག་ངོ་རྒོལ་དང་ཅིག་བོད་མི་ཚོས་ཡིན་ན་ད་སྒེར་ལངས་བྱེད་རིམ་བཞིན་དུ་དྲག་གནོན་དེ་བྱས་ཡོད་རེད། ད་ཡིན་ནའི་དེ་རིང་ཁ་སང་ངས་བྱས་ན་མ་འདྲ་འདི་མང་པོ་ཞིག་འདུག་བསམ་གྱི་འདུག་མ་འདྲ་གཅིག་ཡིན་ན་ད་འདི་སྐལ་བཟང་རྒྱལ་མཚན་ལགས་ད་ཅིག་རྒྱ་ནག་གི་ཁྲིམས་ཐོག་ཡོད་པ་ཡིན་ནའི་ལས་རྒྱ་ནག་གཞུང་གིས་དྲག་གནོན་བྱེད་ཀྱི་ཡོད་རེད་ཟེར་བྱས་ད་ག་ས་གར་གསུངས་སོང་ཨ། ཡིན་ནའི་ལས་གཅིག་གི་མ་འདྲ་ག་རེ་མཐོང་སོང་ན་དཔེར་ན་ཆ་བཞག་ན་དེ་རིང་ཁ་སང་ཡིན་ན་ཅིག་རྒྱ་ནག་ནང་ལོགས་ལ་ད་ཅིག་བོད་ནང་དང་འདྲ་པོ་འདི་གི་གནས་ཚུལ་འདི་མང་པོ་ཡོང་གི་ཡོད་རེད། ཅིག་གཞུང་གི་ད་བར་ཅིག་སྲིད་བྱུས་ལ་ཡང་ངོ་རྒོལ་དང་དེ་འདྲ་ཡིན་ནའི་ལས་དེ་ཚོ་ལ་ཡང་འཛིན་པའི་སྲིད་བྱུས་འདུག་བལྟས་པ་ཡིན་ན་ང་ཚོ་པར་རའི་ནང་བལྟས་པ་ཡིན་ནའི་རེད་འདུག་པ། ད་ཅིག་གནས་ཚུལ་ཕྱི་ལོགས་ཐོན་པ་དེ་ཚོ་ག་འདྲ་ཉན་པ་ཡིན་ནའི་ལས་ཁྱད་པར་ཞེ་པོ་ཅིག་གཏོང་བ། ཅིག་རྒྱ་ནག་ནང་ལོགས་ལ་ཡང་མི་མང་མང་པོ་ཅིག་སྟོང་ཕྲག་གཅིག་གཉིས་ཅིག་ཡར་ལངས་བྱས་འདུག་པ། ཉེན་རྟོག་མི་སྣས་འདི་མོ་ཊ་འདི་སྟོབས་སྐྱོར་ལོག་མེ་རི་འདི་བརྒྱབ་བྱས་པའི་གནས་ཚུལ་འདི་མང་པོ་བྱུང་གི་ཡོད་རེད། དེ་ཡོང་པའི་སྐབས་ལ་ཡང་སྐབས་མཚམས་ད་ག་ལ་དྲག་གནོན་བྱས་པའི་གནས་ཚུལ་དེ་ཡོད་རེད། ཡིན་ནའི་དྲག་གནོན་གྱི་ཁོ་ཚད་གཞིར་འབྱོར་བ་དེ་ང་ཚོ་བོད་ནང་ལ་བྱས་པ་དང་བསྡུར་བ་ཡིན་ན་ཞེ་པོ་ཅིག་ངས་བྱས་ན་ཁྱད་པར་འདུག་བསམ་འདུག་ད་དཔེར་ན་ཆ་བཞག་ན་ཅིག་ཟང་ཟིང་གནས་ཚུལ་བྱུང་པའི་སྐབས་ཡིན་ན་ཅིག་ལྕགས་ཁྲབ་འཁོར་ལོ་རང་ཁྲོམ་སྒང་བཏང་བྱས་ཡོང་པའི་འདི་གནས་ཚུལ་ཕལ་ཆེར་རྒྱ་ནག་ནང་ལོགས་ཧ་ལམ་མཐོང་ཡ་མེད་པའི་བཟོ་འདུག་ད་བོད་ནང་ལོགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ད་ག་ནང་བཞིན་གྱི་ཨ་ནི་ད་ཅིག་ཁོ་གནས་ཚུལ་འདི་ཞི་འཇམ་ལ་བྱུང་བའི་རྗེས་ལ་ཡིན་ན་རྒྱ་ནག་ནང་ལོགས་དེ་རིང་ཁ་སང་ཡིན་ན་ཟང་ཟིང་གནས་ཚུལ་བྱུང་ཚུལ་པ་མང་པོ་ཅིག་ཚང་མ་དེ་མ་རེད། དེ་ལས་མང་པོ་ཅིག་ཡིན་ན་ཁོ་རང་ཚོ་དེ་གནས་ཚུལ་དེ་ངོ་རྒོལ་བྱེད་སའི་ཡུལ་གྱི་རྒྱ་ནག་གི་ཏང་དང་དཔོན་པོ་སྒེར་འདི་ཡིན་པ་ཡིན་ན་ཁ་ཤས་ཀྱི་ལས་གནས་ནས་ཕབ་ཡག་དང་མཚམས་མཚམས་ཅིག་ཁོ་ཚོའི་གནས་ཚུལ་དེ་ཡ་ཐག་གཅོད་བྱེད་ཡག་འདི་ཚང་མ་མ་བྱུང་ནས་ད་མང་པོ་འབྱུང་གི་འདུག་ཨ། ད་ལྟ་བར་དུ་ཡིན་ན་བོད་ནང་ལོགས་ལ་ཡིན་ན་ཧ་ལམ་ཡིན་ན་བོད་པ་ཚོས་ད་ག་རེ་སྐོར་བྱས་པ་ཡིན་ནའི་ལས་གང་ལྟར་ཅིག་མགོ་ལ་ཡ་ཞྭ་མོ་ཁ་བྲལ་རིང་ལུགས་དང་ཅིག་རེད་བྱས་བྱས་ཨ་ནི་འཇིགས་སྐུལ་རིང་ལུགས་རེད་ཉེས་གསུམ་དེ་བྱས་བྱས་རྦད་དེ་དྲག་གནོན་བྱེད་ཀྱིན་བྱས་མ་གཏོགས་འདི་ལ་ཡ་ཁོའི་ཅིག་ས་རྒྱ་རེ་བཞག་བྱས་ཅིག་བྱས་ན་ང་ཚོ་གཞུང་གིས་ནོར་ཡོད་སྲིད་ཀྱི་རེད། ཡོད་མེད་ང་ཚོ་སྲིད་ཇུས་ཡོད་ཕལ་ཆེར་ཅིག་བྱས་འགྲིག་ཨ་ཡོད་བསམ་པའི་འདི་འདྲས་ཀྱི་ག་ཚོད་རེད། ཁོའི་ཅིག་བསམ་བློ་བཏང་སའི་འདི་སྟོང་ཆ་འདི་ཁྱོན་ནས་མ་བཞག་བྱས་བྱས་པའི་དྲག་གནོན་གཅིག་པོ་མི་ཤེས་གཞན་པ་ཁྱོན་ནས་མི་འདུག་ཨང་། འདི་འདྲའི་ཐོག་ལ་ཡང་ངས་བྱས་ན་རྒྱ་ནག་ནང་ལོགས་དྲག་གནོན་ཁྱོན་ཡོངས་ལ་བྱེད་ཀྱི་ཡོད་རེད། དེ་ཡིན་ནའི་རྒྱ་མིར་བྱས་པ་དང་ང་ཚོ་བོད་བྱས་པ་དང་རྒྱ་ནག་ས་ཁུལ་གཞན་པ་བྱས་པ་དང་བོད་ཀྱི་ས་ཁུལ་བྱས་པ་དེ་ངས་བྱས་ན་ཁྱད་པར་ད་ཆེ་རུ་ཆེ་རུ་འགྲོ་གི་འདུག་བསམ་གྱི་འདུག་ལགས་སོ། སྐལ་བཟང་རྒྱལ་མཚན་ལགས། ད་དབང་ཕྱུག་ལགས་གསུངས་པ་ནང་བཞིན་རེད། ད་རྒྱ་ནག་ནང་ལོགས་ལ་ཡ་བྱས་པ་དང་བོད་ནང་ལོགས་བྱས་པ་དེ་རྦད་དེ་ཁྱད་པར་ཤུགས་ཆེན་པོ་ཅིག་དྲག་གནོན་ཁོ་རའི་རྣམ་པ་ཁོ་རའི་ཤུགས་ཆེན་པོ་ཅིག་དངོས་གནས་བྱས་པ་ན་ད་ལྟའི་རྒྱ་ནག་གཞུང་གི་སྲིད་འཛིན་ཧུའུ་ཅིན་ཐའོ་གིས་ད་རྒྱ་ནག་གི་སྲིད་འཛིན་ཆགས་ཡག་གི་གོམ་པ་རིམ་པ་དེ་89་ལོ་ལ་ཡ་ལྷ་སའི་ནང་གི་དྲག་གནོན་ཐོག་ལ་ཡ་བྱས་རྗེས་ཡོད་པའི་རྐྱེན་བྱས་རྗེས་ད་གོ་གནས་རིམ་པས་འཕར་བ་རེད་པ། ད་ཁོ་རང་གོ་གནས་འཕར་བའི་རྗེས་ལ་ཡ་རྒྱ་ནག་གི་སྲིད་འཛིན་ཆགས་པའི་རྗེས་ལ་ཡ་རྒྱ་ནག་ནང་ལ་ཡ་ད་ག་ནང་བཞིན་གྱི་བོད་ནང་ལོགས་ལ་89་དྲག་གནོན་དང་དེ་འདྲས་གཅིག་པ་མ་བྱས་དེ་མི་རིགས་ཀྱི་གནད་དོན་གྱི་རྐྱེན་ཡིན་ན་ཡང་མིན་ན་ད་ཁོ་རང་བྱས་རྗེས་ད་དྲག་གནོན་བྱས་པའི་བྱས་རྗེས་ཐོག་ནས་སྲིད་འཛིན་ཆགས་ཙང་རྒྱབ་བཤིག་རྒྱག་ཡ་མེད་པ་ར་ཅིག་ད་ཁོ་རང་བྱེད་སྟངས་དེ་ཚོ་ལ་འདི་རྐྱེན་ག་རེ་ག་རེ་གཟིགས་གནང་གི་འདུག་ཨོ་དེ་རྒྱུ་མཚན་གཙོ་བོ་དེ་དེ་རེད། གང་ཡིན་ཟེར་ན་རྒྱ་ནག་ནང་ཁུལ་ལ་གནས་ཚུལ་གང་བྱུང་བ་ཡིན་ན་ཡང་རྒྱ་ནག་གི་མི་མང་ནང་ཁུལ་གྱི་འགལ་ཟླ་ཟེར་ཏེ་ཁོ་རང་ཚོ་གི་མི་མང་ནང་ཁུལ་རང་གི་གནས་འགལ་ཟླ་བཅས་ལ་བརྩིས་ཏེ་དེ་གི་ཐོག་ལ་ཅིག་དྲག་གནོན་བྱེད་ཡ་དེ་དངོས་གནས་ཉུང་ཉུང་རེད། ཆུང་ཆུང་རེད། ང་ཚོ་བོད་ཀྱི་གནད་དོན་དེ་བོད་ནང་ལ་གནས་ཚུལ་ཆུང་ཆུང་ཅིག་གང་བྱུང་བ་ཡིན་ན་ཡང་དེ་ཡོངས་རྫོགས་དེ་ཏཱ་ལའི་ཁ་བྲལ་རུ་ཚོགས་ཀྱི་ཅིག་མི་རིགས་ཁ་བྲལ་དང་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་སྐྱོན་གྱི་བཏང་ཡག་གི་མིང་དེ་ཅིག་བཏགས་ཚར་བའི་རྗེས་ལ་དེ་ཡོངས་རྫོགས་དེ་དྲག་གནོན་བྱེད་དགོས་ཡག་གི་ཁོང་ཚོ་གི་ད་ལྟ་གཏན་འབེབས་དེ་དེ་གོ་ཡོང་དགོས་རེད། དེ་ཡིན་དུས་གཏན་འབེབས་དེ་བྱེད་ཡོང་དུས་ང་ཚོ་བོད་དེ་ལས་འགུལ་གྱི་བོད་སོ་སོ་གི་ཅིག་མི་རིགས་ཀྱི་རིག་གཞུང་སྐད་ཡིག་ཆུང་ཆུང་ཙམ་ཅིག་གི་དེ་སྲུང་སྐྱོབ་བྱེད་ཡག་གི་ལས་འགུལ་གྱི་སྤེལ་པ་ཡིན་ན་ཡང་དེ་གི་ཞྭ་མོ་གཡོག་ཡག་དེ་ཁོ་ཚོ་ག་རེ་གཡོག་དགོས་རེད་ཟེར་ན་མི་རིགས་ཀྱི་ཅིག་བོད་ནང་དུ་བརྟན་ལྷིང་མ་ཡོང་བ་དང་རྒྱ་ནག་ལ་ཁ་བྲལ་གཏོང་ཡག་གི་ནི་ནག་ཉེས་ཆེན་པོ་ཅིག་དང་དེ་ཉེན་ཚབས་ཆེན་པོ་ཅིག་ལ་བརྩིས་ཏེ་ཨ་ནི་ངེས་པར་དུ་ནི་དྲག་རྡུང་བྱེད་དགོས་ཡག་གི་སྲིད་ཇུས་ཀྱི་གཏན་འབེབས་བྱེད་དུས་རེད། སྲིད་ཇུས་དེ་གཏན་འབེབས་དེ་ལས་བྱུང་ན་ནི་བོད་ནང་དུ་ཨ་ནི་རྒྱ་ནག་གི་ཅིག་ས་གནས་ཀྱི་དཔོན་པོ་ཚོ་ལ་ནི་གནས་ཚུལ་བྱུང་བ་ཅན་ཅིག་ནི་ཁོང་ཚོས་འབའ་ཅིག་གོ་གནས་ནས་གཡོག་པ་དང་ཟེར་ཡག་འདྲ་པོ་དང་ཡང་མིན་ནས་དྲག་ཉེན་རྟོག་པ་ཚོ་ཡི་མི་མང་ལ་ཅིག་རྡུང་རྡེག་དང་མནར་གཅོད་བཏང་སྟེ་ལས་གནས་ནས་ཕུད་པ་གི་གནས་ཚུལ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ད་ལྟ་གོང་དུ་འདི་གསུངས་པ་ནང་བཞིན་རྒྱ་ནག་ནང་ཁུལ་ལ་ནི་གནས་ཚུལ་མང་པོ་བྱུང་བའི་སྐབས་སུ་ནི་དཔོན་པོ་མང་པོ་མར་ཕུད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་འགན་ཁུར་རྩིས་རྒྱག་སྲིད་པ་ཡིན་ན་ནི་ས་གནས་ཀྱི་འབྲེལ་ཡོད་འགན་འཛིན་དང་འགོ་ཁྲིད་དེ་ཚོ་གི་ལས་དོན་ཐོག་ལ་སྐྱོན་ཤོར་འདུག་དང་མི་འདུག་དེ་རྩད་བཅད་དེ་ཁོ་རང་ཚོ་གི་ཐག་གཅོད་གང་ལ་གང་འཚམ་ཅིག་ཡག་པོ་བྱུང་གི་ཡོད་རེད། ཡིན་ན་ཡང་ང་ཚོ་བོད་ཀྱི་ཐོག་ལ་ཨ་ནི་གནས་ཚུལ་ཡོང་བ་ཡོངས་རྫོགས་དེ་གནས་ཚུལ་གང་བྱུང་བ་ཡོངས་རྫོགས་དེ་ཨ་ནི་ད་ལྟ་གི་མིང་བཏགས་ས་དེ་ ཨ་ནི་མེས་རྒྱལ་ཁ་བྲལ་དང་དེ་ག་ནང་བཞིན་གྱི་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་སྲུང་སྐྱོབ་དེ་ལབ་འོང་དུས་དེ་དགྲ་ཁ་གཏད་ཀྱི་ངོ་བོ་ལྟ་བུ་ཅིག་བརྩིས་ཏེ་དྲག་གནོན་བྱུང་ཡོང་དུས་ཨ་ནི་ཁྲིམས་མེད་ལུགས་མེད་ཀྱི་བྱེད་ཆོག་ཡག་གི་གནད་འགག་གཙོ་བོ་གཅིག་དེ་ཆགས་ཀྱི་འདུག་གཉིས་པ་དེ་ས་གནས་ཡོད་མཁན་གྱི་ནི་ལས་དོན་བྱེད་མཁན་ཚོ་གིས་ཨ་ནི་བོད་ཀྱི་ས་ཐོག་ལ་གནས་ཚུལ་གང་བྱུང་བ་དེ་ཡང་དེ་གི་རྐྱེན་ཡོངས་རྫོགས་དེ་ཨ་ནི་ཕྱི་ལོགས་ལ་གཡུག་ཐུབ་པ་ཡིན་ན་ཁོ་རང་ཚོ་གི་མགོ་ལ་འགན་རྩ་བ་ཉིད་ནས་མེད་པ། ཁོ་རང་ཚོ་གི་དེ་གི་རྐྱེན་གྱིས་ལས་ཀ་གི་ནོར་འཁྲུལ་གྱི་འགན་འཁུར་མ་དགོས་པ་ཡིན་དུས་ཨ་ནི་ཁོ་རང་ཚོ་ལ་ཉེན་ཁ་མ་འཕྲད་པ་གི་དེ་གི་ཁེ་བཟང་མང་པོ་ཅིག་རག་བསྡད་ཡོད་དུས་ཨ་ནི་ག་དུས་ཡིན་ན་ཡང་ཨ་ནི་བོད་ནང་གནས་ཚུལ་གང་བྱུང་བ་ཡིན་ན་ཡང་ཁ་བྲལ་གྱི་ཉེན་ཁ་དང་ཏཱ་ལའི་ཁ་བྲལ་རུ་ཚོགས་ཟེར་ད་ང་ཚོ་རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་གཞུང་གིས་བརྒྱུད་སྐུལ་བྱས་པ་ཡིན་ལུགས་དང་ཁོང་ཚོ་གིས་བརྒྱུད་སྐུལ་བྱས་པ་ཡིན་ལུགས་ཀྱི་མགོ་ལ་གཡུག་བསྡད་ཡག་གི་རྒྱུ་མཚན་དེ་ལ་ཐུག་སྟེ་ནི་ད་ལྟ་གི་དྲག་གནོན་གྱི་ཅིག་རྒྱ་ནག་ནང་ཁུལ་དང་མ་འདྲ་བ་ཡོང་ས་རྐྱེན་གཙོ་བོ་དེ་ལ་ཆགས་ཀྱི་ཡོད་རེད། ལགས་སོ། ཚེ་བརྟན་དབང་ཕྱུག་ལགས། ད་ག་ནང་བཞིན་ད་རྒྱ་ནག་གི་དྲག་སྤྱོད་ཉེན་རྟོག་དམག་མི་དེ་ཚོ་གི་དྲག་རྡུང་བཏང་ཡག་གི་གནས་ཚུལ་དེ་ཚོ་ད་ལྟ་ཁོ་རང་ཁོང་ལ་ཡ་གསུངས་པ་ནང་བཞིན་འགྲེལ་བཤད་བྱས་པའི་ཐོག་དེའི་ཁ་སྣོན་ལ་ཡ་ད་དཔེར་ན་གཞུང་ནས་འདིའི་ཐོག་ལ་ཡ་ཆད་པ་མ་བཅད་པ་དང་ཉེན་རྟོག་པ་གང་བྱུང་མང་བྱུང་བྱེད་མཁན་ཚོའི་ཐོག་ལ་ཡ་ཁྲིམས་ཆད་བྱས་པ་དང་ཡང་མིན་ན་མི་མང་ཉེས་རྡུང་ཕོག་མཁན་ལ་ཡ་ཞུ་གཏུག་བྱེད་ཡག་གི་གོ་སྐབས་ཙམ་མེད་པའི་གནས་སྟངས་འདི་འདྲ་ཅིག་ད་ག་ས་ག་ལ་ཆགས་བསྡད་འདུག་ཨ། དེ་ཚོ་རྐྱེན་གཙོ་བོ་དེ་ད་གཞུང་གི་སྲིད་བྱུས་ཀྱིས་ཁོ་ཚོའི་དྲག་སྤྱོད་བྱ་སྤྱོད་དེ་ཚོ་རྒྱབ་རྩ་རྒྱབ་རྟེན་ཡོད་ཙང་རྐྱེན། ད་དེ་ངས་བྱས་ན་གཅིག་གི་ཕལ་ཆེར་གཅིག་གི་འགག་རྩའི་གནས་ཚུལ་ཞིབ་ཅིག་ཐུག་གི་ཡོད་བསམ་འདུག་ཁོ་རང་གི་ཁོའི་ཕྱིའི་རྣམ་པ་དེ་ཕལ་ཆེར་གཅིག་གི་ང་ཚོ་ཡང་ད་ཁྱེད་རང་གསུངས་པ་ནང་བཞིན་ཡིན་ནའི་ལས་རྒྱུ་མཚན་དེ་ཡིན་ན། རྒྱ་ནག་གཞུང་གི་ཁྱོན་ཡོངས་ནས་ད་གང་ལྟར་བོད་ལ་འཛིན་པའི་སྲིད་བྱུས་དེ་ལ་ཡ་ངས་བྱས་ན་འདིའི་སྐྱོན་ཆ་ཟེར་དགོས་རེད། དེ་ནས་དེ་མཚོན་ཐུབ་ཀྱི་འདུག་བསམ་གྱི་འདུག་ག་རེ་ཟེར་ན་ད་དཔེར་ན་ཆ་བཞག་ན་འདས་པའི་ལོ་ཁ་ཤས་ཤིག་ནང་ལྷག་པར་དུ་2008ཀྱི་ལོ་ལ་ཡ་ད་བོད་ནང་ལ་དང་པོ་དེ་ལྷ་ས་ཡ་ངོ་རྒོལ་གྱི་གནས་ཚུལ་བྱུང་བའི་རྗེས་ལ་ཡིན་ན། གཅིག་རྒྱ་ནག་གཞུང་གིས་ད་ལྟ་བར་དུ་ད་བོད་ནང་ལོགས་ལ་ཡ་དངོས་གནས་ཛ་དྲག་གི་གནས་ཚུལ་འདི་འདྲ་ཡོད་རེད། གཅིག་སྲིད་བྱུས་ཡིན་ནའི་རེད། དཔལ་འབྱོར་དང་གང་ཅིའི་ཐད་ལ་ད་སྟོབས་ན་འདི་ག་ཡོད་རེད། ད་ཡིན་ནའི་ལས་འདི་ག་འདི་ལ་ཡ་ཁོའི་དཀའ་ངལ་དེ་ཚོ་རང་མེ་རོ་ངོ་རེ་བྱས་བྱས་ཡིན་ན་གདོང་ལེན་བྱེད་ཡག་གི་ཐབས་ཤེས་རེ་གཅིག་གི་བསྟེན་མ་ཐུབ་པའི་བཟོ་འདྲ། བསྟེན་མི་ཐུབ་ཟེར་ནའི་མི་འདུག་བསྟེན་ཡག་འདོད་པ་མེད་པ་ཟེར་ནའི་མི་འདུག་ཡང་གཅིག་གིས་ཁོང་ཚོ་གཅིག་མ་མཐོང་པ་ཟེར་ནའི་མི་འདུག་ད་མ་མཐོང་པ་དེ་ཡིན་སྲིད་མ་རེད་བསམ་འདུག་གང་ལྟར་ག་འདྲ་བལྟས་པ་ཡིན་ནའི་ལས་ད་ལྟ་བར་དུ་གི་སྲིད་བྱུས་དེ་ག་རེ་བྱས་ཟེར་ན། གཅིག་གིས་ཧ་ལམ་གཅིག་གནས་ཚུལ་དེ་ཚོ་བྱུང་པའི་སྐབས་ལ་ཡིན་ན་གནས་ཚུལ་ག་རེ་བྱུང་པ་ཡིན་ནའི་ད། བྱུང་པའི་སྐབས་དེ་ཡིན་ན་གཅིག་གི་ལག་ཆ་རེ་ཞིག་ཡོད་ར། ད་ཁོ་ཚོ་གནས་ཚུལ་ཁོ་ཐག་གཅོད་བྱས་ལག་ཆ་སྣ་མིན་སྣ་ཚོགས་ཡོང་གི་རེད། ལག་ཆ་དེ་ཧ་ལམ་གཅིག་སྔ་མོའི་གཅིག་གི་ལག་ཆ་བླུག་སའི་སྒམ་ཆུང་རྙིང་པ་དེ་ནང་མར་ཕྱི་དེར་སློག་བྱས། ད་རིག་གནས་གསར་བརྗེ་དང་སྔ་མོ་ད་55གྲངས་ད་ག་དུས་བྱས་ཡིན་ནའི། འདི་ནང་ནས་ལག་ཆ་རྙིང་པ་དེ་བེད་སྤྱོད་བཏང་བྱས་ཁོ་བེད་སྤྱོད་རེ་བཏང་བྱས། ད་འདི་ག་རེ་ཟེར་ན་ལག་ཆ་དེ་ཡིན་ན་མར་དྲག་གནོན་བྱས་བཅུག་རེད་བ། ད་དྲག་གནོན་བྱས་ནས་ཡིན་ན་ད་སྔ་མོ་དང་མ་འདྲ་ག་རེ་འདུག་ཟེར་ན། སྔ་མོ་ཡིན་ན་དྲག་གནོན་བྱས་བྱས་དཔེར་ན་1980གྲངས་ཀྱི་ལོ་མཇུག་དུ་བ་ལ་ཡ་ད་བོད་ནང་ངོ་རྒོལ་གནས་ཚུལ་བྱུང་བ་རེད། དྲག་གནོན་བྱས་ནས་ཧ་ལམ་ཅིག་90སྐོར་གྲངས་ཀྱི་ནང་ལོགས་ལ་ཡ་ད་ལོ་10ཙམ་ཕལ་ཆེར་གྱི་དམིགས་བསལ་གྱི་འདི་བཅུ་གྲངས་ཅིག་གི་གནས་ཚུལ་བྱུང་མ་སོང་ཨ། དེ་འདྲ་སོང་ཙང་སྔ་མོ་ཡིན་ན་ད་ལག་ཆ་དེ་ཚོ་བེད་སྤྱོད་བཏང་པའི་སྐབས་ལ་ཡིན་ན་ཨ་ལས་དུས་ཚོད་ངེས་ཅན་ཅིག་རིང་ལ་ཡ་ད་མ་བཏང་ད་ག་ད་ཅིག་དྲག་གནོན་བྱེད་དུས་ཙམ་པ་ཁོའི་ག་ཚོད་རེད་ཅིག་མ་འོངས་པའི་ཨ་ནི་ད་ངོ་རྒོལ་བྱེད་ཡག་སོན་རྩ་ལྟ་བུ་བར་དུ་ལ་ཡིན་ན་ལས་ཨ་ལས་གནས་སྐབས་རིང་ལ་ཡ་ཅིག་ཕན་གི་འདུག་ཨ། ད་ཡིན་ནའི་ད་རེས་ཁ་སང་ཡིན་ན། རྒྱ་ནག་རྒྱལ་ཁབ་དེ་མ་འདྲ་ཆགས་བསྡད་ཡོད་རེད། འཛམ་བུ་གླིང་འགྱུར་བསྡད་ཡོད་རེད། ཨ་ནི་ང་རང་ཚོ་བོད་པའི་ཞེ་པོ་འགྱུར་ལྡོག་ཕྱིན་བསྡད་ཡོད་རེད་པ། དེ་འདྲ་སོང་ཙང་ཁོ་དྲག་གནོན་གྱི་ཁོ་ནུས་པ་དེ་ཁྱོན་ཐོན་གྱི་མི་འདུག་ཨ། ད་ནུས་པ་དེ་མ་ཐོན་དགོས་དུས་ཙམ་པ་ཐབས་ཤེས་གཞན་པ་འདི་སྤྱད་མ་ཚར་བྱས་བྱས་ག་སོ་རེད། ད་ལག་ཆ་ཁོ་གཅིག་གི་སྔས་མ་ཡིན་ན་དྲག་གནོན་བྱེད་ཡ་ལ་ཡ་གཅིག་གི་མི་10བཏང་ཡོད་པ་ཡིན་ན་འདི་ག་འདི་མི་100བཏང་། མི་100མ་བས་ན་འོ་འདོ་1000་བཏང་མ་གཏོགས་ཁོའི་ལག་ཆ་ནུས་པ་མེད་པ་དེ་ཡིན་ན་བཏང་སྐྱོར་བཏང་སྐྱོར་བྱས་ཤུགས་ཆེར་ཆེར་བཏང་མ་གཏོགས་ཁོ་ལ་ཡ་འགྱུར་ལྡོག་བཏང་ཡག་གི་བསམ་བློ་དེ་ཡིན་ན་ད་ལྟ་བར་དུ་ཁྱོན་ནས་ཡིན་ན་ད་བཏང་མ་ཐུབ་ཟེར་ནའི་འདྲ། བཏང་ཡག་འདོད་པ་མེད་པ་ཟེར་ནའི་འདྲ། ད་གང་ལྟར་ཅིག་ཁོང་ཚོ་མཐོང་གི་མེད་ནའི་གང་ལྟར་དཀའ་ངལ་དེ་ངས་བྱས་ན་ད་དེ་ཆེན་པོ་ཞེ་པོ་ཆགས་བསྡད་བསམ་གྱི་འདུག་ལགས་སོ། ད་བོད་ནང་དྲག་གནོན་གྱི་སྲིད་བྱུས་ལག་ལེན་བསྟར་བཞིན་པ་དེ་ཚོའི་ཐད་ལ་ཡ་ད་ཕྱི་ཕྱོགས་ཀྱི་མི་སྣ་མང་པོ་ཅིག་གིས་ཞིབ་འཇུག་གི་སྙན་ཐོ་བཏོན་གྱི་ཡོད་རེད་ལ་ནི། ཉེ་ཆར་ང་ཚོའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཞིབ་འཇུག་སྡེ་ཚན་གྱི་སློབ་སྟོན་འགན་འཛིན་པ་སི་ཊིབ་མར་ཤལ་ཡ་དགོངས་ཚུལ་བཀའ་འདྲི་ཞུས་པའི་སྐབས་སུ་ཁོ་རང་གི་དགོངས་ཚུལ་ཡིན་ནའི་བོད་ནང་ལ་ཡ་དྲག་གནོན་གྱི་སྲིད་བྱུས་དེ་ཚོ་2008ནས་ད་ཇེ་སྡུག་ལ་ཕྱིན་མ་ཟད་པའི་ད་སྲིད་བྱུས་དེ་ཚོ་ཕུགས་རྒྱང་རིང་པོ་ལ་རྒྱུན་འཁྱོངས་ཐུབ་ཡག་གི་ཐེ་ཚོམ་དགོས་ཡག་ཅིག་ཡིན་པ་གསུངས་སོང་། བྱས་ཙང་བརྙན་འདི་ཅིག་མར་སྤྱན་འབུལ་ཞུ་གི་ཡིན། What we have here is a situation that's been going on for 4 years now. And in this 4 years that's gone by since March 2008, we have a ད་ད་ལྟའི་གནས་སྟངས་འདི་མུ་མཐུད་ནས་བྱུང་ནས་ལོ་4འགོར་བ་དང་། འདི་ཕྱི་ལོ་2008ཀྱི་ཟླ་བ་3པ་ནས་བྱུང་བ་ཞིག་རེད། བོད་ནང་ལ་དམ་དྲག་གི་གནས་སྟངས་ཉི་མ་ནས་ཉི་མ་དང་ཟླ་བ་ནས་ཟླ་བ་མཐུད་དེ་སྡུག་ཏུ་འགྲོ་བཞིན་འདུག་འདི་མའོ་ཙེ་ཏུང་གི་དུས་སྐབས་མཇུག་སྒྲིལ་བའི་རྗེས་སུ་རྒྱ་ནག་གཞུང་དང་གུང་ཁྲན་ཏང་ལ་འཕྲད་མྱོང་མེད་པ་ཞིག་རེད། དེ་ལ་ས་གནས་སུ་དབང་སྒྱུར་བྱེད་པའི་རིམ་པ་དང་མཐོ་ས་དེ་སྲིད་ཇུས་གཏན་འབེབས་བྱེད་པའི་རིམ་པ་གཉིས་ཡོད། ས་གནས་ཀྱི་དབང་སྒྱུར་རིམ་པ་དེ་ལོ་རབས་90པའི་དཀྱིལ་ནས་དྲག་གནོན་དང་སློབ་གསོ་ཟུང་དུ་འབྲེལ་ནས་བོད་པ་ཚོ་མགོ་གནོན་ཐབས་དང་། རྒྱ་ནག་གཞུང་གིས་དབང་སྒྱུར་བྱེད་མི་ཐུབ་པའི་མཚམས་སུ་ལྷུང་དུ་མི་འཇུག་པའི་སྲིད་ཇུས་ཤིག་རེད། ཡིན་ནའང་ཕྱི་ལོ་2008ཀྱི་ཟླ་བ་གསུམ་པ་ནས་དེ་འདྲ་ཞིག་མ་རེད། བདེ་འཇགས་དམག་དཔུང་གིས་སྡིགས་ར་དང་འཇིགས་སྣང་བསྐུལ་བའི་ཐབས་ཇུས་དེ་འཛེམ་ཟོན་བྱེད་མི་དགོས་པར་ལག་ལེན་བསྟར་བཞིན་ཡོད། འདི་ཧ་ཅང་ཐབས་སྡུག་གི་ལས་ཐབས་ཤིག་ཡིན། ཡིན་ནའང་ད་ལྟ་ལུགས་སྲོལ་ལྟ་བུ་ཞིག་ལ་གྱུར་འདུག། And that's very bad behavior, but it's become the norm. དེ་ནས་མཐོ་རིམ་དང་སྲིད་ཇུས་གཏན་འབེབས་བྱེད་པའི་རིམ་པ་དེ་རྒྱ་ནག་དམར་ཤོག་ཚོགས་པ་ཡོད། ད་ལྟའི་ཆར་ཁོང་ཚོར་བསམ་བློ་གསར་པ་སོགས་གང་ཡང་མི་འདུག། མ་མཐའ་ཡང་བོད་ལ་འཛིན་པའི་སྲིད་ཇུས་གསར་བ་ཞིག་མི་འདུག། ཁོང་ཚོའི་སྲིད་ཇུས་ཁུངས་མ་ཆོད་པ་ཞིག་གྲུབ་འབྲས་ལྡན་པའི་སྲིད་ཇུས་ཤིག་ལ་བསྒྱུར་པར་ག་རེ་བྱེད་ཀྱི་འདུག་ཟེར་ན། དྲག་གནོན་གྱི་ངར་ཤུགས་ལྡབ་ལོག་གིས་ཆེ་རུ་གཏོང་བ་དང་། གལ་སྲིད་སྲིད་ཇུས་དེ་ལ་ནུས་པ་མ་ཐོན་པ་ཡིན་ན། གང་ཅིའི་གནས་སྟངས་དེ་བས་ཀྱང་སྡུག་ཏུ་འགྲོ་རྒྱུ་རེད། དེ་ནས་སྲིད་ཇུས་དེ་བསྐྱར་དུ་ལག་ལེན་བསྟར་པར་སྔར་ལས་ལྷག་པའི་དྲག་གནོན་གྱི་ངར་ཤུགས་ཆེ་རུ་བཏང་ཡོད། ད་ལྟ་བོད་ནང་གི་ཛ་དྲག་ཆེ་རུ་འགྲོ་བཞིན་པ་ང་ཚོས་མཐོང་གསལ་རེད་ལ། ད་དུང་ཡང་གནས་སྟངས་འདི་གང་འདྲ་ཞིག་ལ་འགྱུར་རྒྱུ་ཡིན་མིན་ཚོད་དཔག་བྱེད་ཐུབ་རྒྱུ་ཁག་པོ་རེད། It's certainly not sustainable in the long run. In the short term, it's possible that སྲིད་ཇུས་འདི་ཕུགས་རྒྱང་རིང་པོ་རྒྱུན་འཁྱོངས་བྱེད་ཐུབ་པ་ཞིག་གཏན་ནས་མ་རེད། གནས་སྐབས་རིང་བདེ་འཇགས་སྲུང་སྐྱོབ་ཀྱི་དམ་དྲག་ཇེ་ཆེ་དང་ཇེ་ཆེ། མི་ལ་སྔར་ལས་ལྷག་པའི་སྡིགས་ར་བསྐུལ་རྒྱུ་ཇེ་མང་དུ་བཏང་སྟེ་བོད་པ་ཚོ་མགོ་གནོན་ཐུབ་པ་ཞིག་ཡིན་ནའང་། ཕུགས་རྒྱང་རིང་པོ་བསམ་བློ་བཏང་ན་གཞི་རྩའི་དཀའ་ངལ་འདི་བོད་པ་ཚོས་སློང་གི་ཡོད་པ་ཞིག་མ་རེད་ལ། ཏཱ་ལའི་རུ་ཚོགས་ཟེར་བ་དེས་སྐུལ་སློང་བྱས་པ་ཞིག་ཀྱང་མ་རེད། བོད་ནང་གི་གནས་སྟངས་སྡུག་ཏུ་གཏོང་མཁན་རྒྱ་ནག་གཞུང་དང་གུང་ཁྲན་ཏང་རེད། རྒྱ་ནག་གཞུང་གིས་སོ་སོ་བོད་ནང་གི་གནས་སྟངས་སྡུག་ཏུ་གཏོང་མཁན་ཡིན་པ་དང་། བོད་པ་ཚོས་དེ་ལ་རྒོལ་ལན་སློག་གི་ཡོད་པ་དྲང་བདེན་དང་ཕྱོགས་ལྷུང་མེད་པར་ངོས་འཛིན་བྱེད་མ་ཐུབ་བར་དུ། བོད་ནང་གི་གནས་སྟངས་འདི་སྡུག་ཏུ་འགྲོ་རྒྱུ་དང་། མཐར་རྒྱ་ནག་གཞུང་གིས་བཀག་སྡོམ་བྱེད་མི་ཐུབ་པར་འགྱུར་རྒྱུ་ཡིན་པ་མ་ཚད། ད་ལྟ་ནས་བཀག་སྡོམ་བྱེད་མི་ཐུབ་པའི་ཚད་དེར་སླེབས་འདུག། བོད་པ་ཚོ་མགོ་མནན་ནས་བཞག་པ་གཅིག་པོ་རེད། གལ་སྲིད་བོད་པ་ཚོ་མགོ་གནོན་མ་ཐུབ་པ་ཡིན་ན། གནས་ཚུལ་འདི་གང་འདྲ་ཞིག་ལ་འགྱུར་རྒྱུ་ཡིན་མིན་ཚོད་དཔག་བྱེད་རྒྱུ་ཧ་ཅང་ཁག་པོ་རེད། If they turned loose of the Tibetans now, it's very difficult to predict what would happen. ལགས་སོ། གོང་ལ་ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཐད་ཀྱི་ཞིབ་འཇུག་སྡེ་ཚན་གྱི་སྐུ་ཞབས་སི་ཊིབ་མར་ཤལ་གྱིས་ད་དེའི་གོང་ལ་ཡང་རྒྱ་ནག་གཞུང་ནས་ལ་རྡུང་རྡེག་དང་སློབ་གསོ་མཉམ་དུ་ཟུང་འབྲེལ་གྱི་ཐབས་ཤེས་ཅིག་ལག་ལེན་བསྟར་ཡོད་རེད་གསུངས་སོང་། ད་ཡིན་ནའི་དེའི་རྗེས་ལ་ད་དཔེ་དྲག་གནོན་ཇེ་རྐྱང་ཇེ་རྐྱང་། གལ་སྲིད་ད་རྒྱ་ནག་གཞུང་གིས་དྲག་གནོན་གྱི་སྲིད་ཇུས་གཅིག་པོ་བེད་སྤྱོད་བྱས་མེད་པ་ཅིག་རྒྱབ་བཤིག་རྒྱབ་བཤིག་ཅིག་བལྟས་པ་ཡིན་ན་ད་གནས་སྟངས་བཟང་ཕྱོགས་ག་རེ་འགྱུར་ལྡོག་འགྲོ་གི་རེད་དགོངས་གནང་གི་འདུག། ད་རྒྱ་ནག་གི་སྤྱིར་བཏང་བྱས་པ་ཡིན་ན་ང་རང་ཚོ་བོད་པ་ཚོའི་ངོས་ནས་བཤད་ན་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་ཇུས་དེ་ཚོ་སྤྱིར་བཏང་བྱས་པ་ཡིན་ན་ཁྱོན་ཡོངས་ནས་བལྟས་པ་ཡིན་ན་ད་ཅིག་ད་སྡུག་རུ་ཅིག་མི་ཞིག་ཡག་ག་བྱས་ཅིག་འཛུགས་བཙུགས་ཡག་ཁག་པོ་རེད། དེ་ལས་ཡིན་ནའི་ལས་ཡང་བསམ་བློ་ཞིབ་ཕྲ་རེ་བཏང་པ་ཡིན་ན་ཁོ་སྡུག་གི་དེ་ད་བཏང་སྙོམས་ལ་བྱོན་མ་རེད་བསམ་གྱི་འདུག། མཚམས་མཚམས་ཕྲན་བུ་ལྷུག་ཙམ་བཏང་བསྡད་ཡོད་རེད། དཔེར་ན་ཆ་བཞག་ན་89དང་ཟླ་བ་ལ་ཡ་ད་ཅིག་གི་ཏེང་ཞའོ་ཕིང་དང་ཧུ་ཡའོ་པང་དང་དེ་ཚོའི་སྐབས་ལ་ཡིན་ན་དངོས་གནས་ཅིག་ཡང་ལས་ཀ་འདི་ཡག་ག་འདི་མང་པོ་བྱས་ཡོད་རེད། འདི་བྱས་པའི་སྐབས་དེ་ཡིན་ན་གང་ལྟར་ཅིག་བོད་ནང་ལོགས་ཀྱི་གནས་སྟངས་ཀྱི་རྩ་ག་རེ་ཟེར་རེད། ཅིག་གི་ཕྲན་བུ་འགྱུར་ལྡོག་འགྲོ་ཡ་དང་འདི་འདྲ་མང་པོ་ཞེ་པོ་བྱུང་ཡོད་རེད། ད་ཡིན་ནའི་ལས་ད་ལྟའི་ཨ་ནི་གནས་སྟངས་འདི་ག་རེ་ཟེར་ན་ལྷག་པར་དུ་ཡིན་ན་ཧུའུ་ཅིན་ཐའོ་ཡིན་ན་ཨ་ནི་རྒྱ་ནག་གི་ད་སྲིད་འཛིན་བྱས་པའི་རྗེས་ལ་ཡིན་ན་ད་ད་ལྟ་བར་དུ་ཕལ་ཆེར་ཅིག་ལོ་10ཙམ་ཞིག་ནང་ལོགས་ལ་ཡ་ཅིག་བསམ་བློ་གསར་པ་རེ་ཅིག་ད་ཅིག་སི་ཊིབ་མར་ཤལ་གྱིས་ཁོ་རང་གིས་གསུངས་སོང་ང་། ཅིག་རྒྱ་ནག་གཞུང་གིས་ཅིག་བསམ་བློ་གསར་པ་རེ་དང་ཅིག་གི་ཐབས་ཤེས་གསར་པ་རེ་འཚོལ་ཡ་ཅིག་གི་བྱེད་ཀྱི་ཡོད་པའི་རྣམ་པ་རེ་འདི་ང་ཚོ་ཕྱི་ནས་ལྟ་དུས་ནི་རྩ་བ་ཉིད་ནས་མཐོང་ཡ་མེད་པའི་བཟོ་འདྲ་འདུག། ད་ཅིག་རྒྱལ་ཁབ་ཅིག་དང་ལྷག་པར་དུ་དབང་འཛིན་གྱི་ཨ་ནི་གཞུང་ཅིག་ངོས་ནས་བཤད་པ་ཡིན་ན་ད་སོ་སོའི་ས་ཆ་ཡིན་ནའི་རེད། ལྷག་པར་དུ་བོད་གསུམ་དེ་དམིགས་བསལ་ས་ཁུལ་ཅིག་ལ་ཡ་འཛིན་སྐྱོང་བྱེད་ཡ་ལ་ཡ་གལ་སྲིད་མར་ཅིག་སླེབས་ཡ་རེ་དང་ཅིག་དམག་མི་བཏང་བྱས་ད་ང་ཚོ་དམག་མི་འབད་པ་ཡོད་དེ་འདྲ་སོང་ཙང་མར་སླེབས་ཀྱི་ཡིན། ཁྱོད་ཚོ་མི་ཉུང་ཉུང་སོང་ཙང་ང་ཚོས་སླེབས་ཐུབ་ཀྱི་རེད་བསམ་བསམ་བློ་འདི་གཅིག་པོ་བཏང་པ་ཡིན་ད་ཕལ་ཆེར་ངས་བྱས་ན་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་ད་ཁོ་རང་གསུངས་པ་ནང་བཞིན་རེད། སི་ཊིབ་མར་ཤལ་གྱིས། ད་ལྟའི་ཁྱད་ཆོས་གཙོ་བོ་ག་རེ་འདུག་ཟེར་ན་སྔ་མོ་དང་མ་འདྲ་ཁོའི་དྲག་གནོན་གྱི་ནུས་པ་ཅིག་ཡོད་རེད་པ། ནུས་པ་དེ་ཆུང་རུ་ཞེ་པོ་ཕྱིན་འདུག་ཨ། སྔ་མོ་ཡིན་ན་ཅིག་གི་དཔེར་ན་ཆ་བཞག་ན་རིག་གནས་གསར་བརྗེ་སྒང་དུ་ང་ཚོ་ཕར་ཕར་ཡོད་པའི་སྒང་དུ་དྲན་ཡ་བྱས་ན་ཅིག་གི་མར་འཛིང་ར་རེ་ཏིས་བཀོད་པ་ཡིན་ན་ཚང་མ་ལོག་ཞེ་དྲག་ཆོད་ཀྱི་རེད་པ། ད་ད་རེས་ཁ་སང་ཡིན་ན་དངོས་གནས་ཕ་གིའི་ཁྲོམ་སྒང་ལ་ཡ་དམག་མི་སྟོབས་ནག་འདི་གས་དང་ལྕགས་ཁྲབ་འཁོར་ལོ་དང་རྦད་དེ་དམག་མི་རང་མེ་མདའ་དང་མདེའུ་དེ་ཚོ་གང་ག་མར་བཏོན་ཡོང་ནའི་ལས་ད་དུང་གང་ལྟར་ད་ངོ་རྒོལ་བྱས་པའི་གནས་ཚུལ་དེ་ཡིན་ན་ག་ཚོད་རེད་ཅིག་མཚམས་བཞག་མ་ཐུབ་མ་ཟད་ཡིན་ན་གཅིག་བྱེད་དུས་ཙམ་པ་ད་གང་ལྟར་ངོ་རྒོལ་བྱེད་པའི་གནས་ཚུལ་དེ་ཚོ་མང་པོ་ཅིག་ཡིན་ན་ཁོ་རང་ཚོ་རང་གིས་དྲག་གནོན་བྱས་པའི་རྐྱེན་གྱིས་འོ་འདུག་ངོ་རྒོལ་བྱེད་ཡག་ཤུགས་ཆེ་རུ་དང་། ལྷག་པར་དུ་བོད་པའི་ནང་ལོགས་ལ་ཡ་ད་རེས་ཁ་སང་ཡིན་ན་རྒྱ་ནག་གཞུང་གིས་ད་དེ་རྒྱ་ནག་ནང་ལོགས་མཁས་པ་དེ་ཚོ་མང་པོ་ཞེ་པོ་ཅིག་ཟེར་བ་རེད། ད་ག་ཟེར་ན་བོད་པའི་ནང་ལོགས་ལ་ཡ་ཡིན་ན་ད་རྒྱ་ནག་དེ་ཡིན་ན་ཨ་ནི་ངའི་རྒྱལ་ཁབ་ཡིན་བསམ་པའི་ཅིག་བསམ་པའི་ཅིག་གི་ངོས་འཛིན་ཅིག་ཡོད་རེད་པ། དེ་བཟོ་དགོས་རེད་ཟེར་བ་རེད། ད་དེ་ག་ཟེར་ན་ངོས་འཛིན་དེ་བཟོ་ཡ་ཕར་བཞག་བྱས་ཡིན་ན་ངའི་ལྟ་སྟངས་རེ་བྱས་པ་ཡིན་ན། ད་འདས་པའི་ལོ་10ཙམ་ནང་ལྷག་པར་དུ་2008ཀྱི་མཇུག་ལ་ཡ་ཡིན་ན་ཅིག་སྔས་མ་ཡིན་ན་རྒྱ་ནག་གཞུང་གིས་འབད་བརྩོན་བྱས་བྱས་དེ་འདྲས་བོད་པ་ཚོས་ང་དེ་རྒྱ་ནག་དེ་ངའི་རྒྱལ་ཁབ་ཡིན་ཟེར་བའི་ངོས་འཛིན་གྱི་བསམ་བློ་དེ་ཕྲན་བུ་ཡོད་བཟོ་ཐུབ་ཡོད་པ་ཡིན་ན། ད་ད་རེས་ཁ་སང་ཁྱོན་ནས་ཅིག་ཕོ་མོ་རྒན་གཞོན་ཟེར་མཁན་མི་འདུག། སློབ་སྦྱོང་ཡོད་དང་མེད་མི་འདུག། ས་ཆ་ཅིག་གི་ ཅིག་ཕྱོགས་མཐའ་ཁག་ག་པར་ཡིན་ནའི་རེད། འདི་ག་ཚང་མའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་རྒྱ་མི་རྒྱ་ནག་གཞུང་ལ་ཡ་ཡིད་ཆེས་མེད་པ་དང་། ང་ཚོ་བོད་པ་ཟེར་དུས་ཙམ་པ་མཐོང་ཆུང་བྱེད་ཀྱི་བསམ་པའི་བསམ་བློ་དེ་དང་། རྒྱ་ནག་ངའི་རྒྱལ་ཁབ་ཡིན་བསམ་པའི་ཁོ་རང་ཚོའི་ངོས་འཛིན་གྱི་བསམ་བློ་དེ་ཡིན་ན་ད་ཞེ་པོ་ཅིག་མེད་པ་བཟོ་ཡ་དེ་ཡིན་ན་མངོན་གསལ་དོད་པོ་ཞེ་པོ་ཆགས་སོང་ཨ། དེ་ནས་ཡིན་ན་ཁོང་ཚོའི་ག་ཚོད་རེད་སྲིད་ཇུས་དེ་ཅིག་ནུས་པ་ཐོན་གྱི་མེད་པ་ཡིན། གང་ཞིག་ལ་ཡ་མུ་མཐུད་བྱས་ལག་ལེན་བསྟར་ཡ་དེ་ཡིན་ན་མུ་མཐུད་བྱེད་ཡ་དེ་དངོས་གནས་ཅིག་མི་མང་པོ་ཅིག་གིས་ད་ཅིག་ཡིད་མ་ཆེས་ཡ་དང་ཧང་སང་ཡ་ཅིག་ཆགས་བསྡད་ཡོད་རེད་བསམ་འདུག་ལགས་སོ། སྐལ་བཟང་རྒྱལ་མཚན་ལགས། ད་ད་ལྟ་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ནས་ད་འདས་པའི་ལོ་བཅུ་གྲངས་ནང་ལོགས་ལ་ཡ་རྒྱ་ནག་གཞུང་གི་སྲིད་དབང་བཟུང་བ་ནས་བཟུང་བྱས་ད་ཐབས་ཤེས་གཞན་པའི་ཐོག་ནས་བོད་མིའི་བློ་བཀུག་ཡ་དང་དེ་འདྲའི་ཐོག་ལ་ཐབས་ཤེས་རྩ་བ་ནས་བྱས་མེད་མི་མང་པོ་ཅིག་གིས་ངོས་འཛིན་གནང་གི་ཡོད་རེད། ངས་ཞིབ་འཇུག་གི་དེ་འདྲ་རྩོམ་དེ་འདྲ་ཅིག་ཀློག་པ་ཡིན། དེ་ཚོའི་ནང་ལ་དཔེར་ན་ཧུའུ་ཅིན་ཐའོ་ཡིན་ན་ད་རྒྱ་ནག་ནང་དམངས་གཙོ་སྤྲོད་ཡ་དང་ད་ག་ནང་བཞིན་གྱི་བོད་ཀྱི་སྲིད་བྱུས་ཐོག་ལ་ལྷུག་ཙམ་བྱེད་ཡ་གི་ད་བྱེད་ཡག་བསམ་བློ་ཡོད་ནའི་བྱེད་ཁག་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་དཔེར་ན་རྒྱ་ནག་ནང་དམངས་གཙོ་བྱུང་བ་ཡིན་པ་ཡིན་ནའི་དང་པོ་ཐོག་མ་དེ་ལ་མི་གང་གས་89་གནམ་བདེ་སྒོ་མོའི་གི་གནད་དོན་དེའི་ཐོག་ལ་ཡ་ད་ངོས་འཛིན་ངོས་ལེན་བྱེད་དགོས་ཀྱི་ཡོད། དྲག་གནོན་བྱས་པ་དེ་ཚོ་ལ་ཡ་དགོངས་སེལ་ཞུ་དགོས་ཡོད། འདི་གནས་ཚུལ་ཡོང་གི་རེད། འདི་ཡོང་བ་ཡིན་ན་འདིའི་གོང་ད་ག་ཧུའུ་ཅིན་ཐའོ་ཁོ་རང་གིས་ལྷ་སའི་ནང་ལོགས་ལ་ཡ་89་ཟླ་བ་3་པའི་ནང་བོད་མིའི་ཐོག་དྲག་གནོན་བྱས་པ་རེད། དེ་ཚོ་ལ་ད་ངོས་ལེན་བྱེད་དགོས་ཆགས་དུས་ཙམ་པ་སོ་སོའི་དྲག་གནོན་གྱི་བྱ་སྤྱོད་དེ་ཚོ་སོ་སོས་ཐེར་འདོན་བྱས་པའི་གནས་སྟངས་ཤིག་ཏུ་ཆགས་སྲིད་ཀྱི་པའི་ཞེད་སྣང་འོག་ལ་འདི་འདྲས་བོད་པའི་ཐོག་ལ་བློ་བཀུག་ཡ་དང་སྲིད་བྱུས་ལྷུག་བཏང་ཡ་དེ་སྲིད་འཛིན་ཧུའུ་ཅིན་ཐའོ་ཁོ་རང་ངོས་ནས་བྱེད་ཁག་པོ་རེད། འདི་འདྲས་བྲིས་མཁན་འདུག་ཁྱེད་རང་ག་རེ་དགོངས་གནང་གི་འདུག་ལགས། དེ་ལན་དེ་མ་ཕུལ་སྔོན་ལ་ངས་གོང་དུ་ད་ལྟ་དྲི་བ་གཅིག་གི་ཐོག་ལ་ཨ་ནི་བོད་ཀྱི་ད་ལྟ་ས་གནས་ཐོག་ལ་བྱེད་སྟངས་འདི་ཚོ་ངན་པ་ཐོག་ལ་དབུས་གཞུང་གི་རྒྱབ་རྩ་ཡོད་དང་མེད་ཐོག་ལ་ངས་ཚིག་གཅིག་ཁ་སྣོན་ཞུས་ན། ཡིན་ཏེ། ང་ཚོ་ད་ལྟ་མཐོང་ཡ་དེ་མི་མང་པོ་ཅིག་གིས་དབུས་གཞུང་གི་ཅིག་སྲིད་ཇུས་གུ་ཡངས་ཡོད་རེད་ཀྱང་ས་གནས་དཔོན་པོ་ཅིག་མང་པོ་ཅིག་གིས་གཡོན་ཐལ་དང་དྲག་པོ་བྱས་རེད་ཟེར་བཤད་སྟངས་ཅིག་ཡོད་རེད། ཡིན་ན་ད་ལྟ་ང་ཚོ་མཐོང་ཡ་དེ་ས་གནས་ཐོག་ལ་བོད་ཀྱི་ས་གནས་གང་ཐོག་ལ་ད་ག་རེ་ཟེར་བ་དྲག་པོ་གདུག་རྩུབ་ག་ཚད་ཙམ་ཅིག་བྱས་པ་ཡིན་ན་ཡང་རྒྱ་ནག་དབུས་གཞུང་གི་སྲིད་འཛིན་གཞོན་པ་སླེབས་ན་འདྲ། དེ་ག་ནང་བཞིན་གྱི་ལི་ཁྲང་ཁྲུན་ཟེར་ད་ལྟ་ཁོང་ཚོ་གི་དབུས་རྒྱུན་ལས་མི་དགུ་གི་ནང་ལོ་དེ་དྲིལ་བསྒྲགས་ལས་ཀའི་འགན་འཛིན་ཚུལ་ཤོས་དུ་ཡོང་བ་ཡིན་ན་འདྲ། དེ་ག་ནང་བཞིན་གྱི་དབུས་ཉེན་རྟོག་ལས་ཁང་གི་དཔོན་པོ་ཆེ་ཤོས་དུ་ཡོང་བ་ཡིན་ན་འདྲ། དམག་དཔོན་སུ་ཡིན་ན་འདྲ། བོད་ནང་གི་ས་གནས་ས་ཐོག་གི་ལས་ཀ་བྱེད་སྟངས་དེ་ལ་བསྔགས་བརྗོད་དང་རྒྱབ་རྩ་རྐྱང་རྐྱང་བྱེད་དུ་འགྲོ་གི་ཡོད་པ་ཡིན་ཙང་། ཨ་ནི་ས་གནས་ཀྱི་དཔོན་པོ་དང་ས་གནས་ཉེན་རྟོག་པ་དེ་ཚོ་ལ་དེ་གི་ཅིག་རྒྱབ་སྐྱོར་ཡོད་བསམ་སྟེ་དེ་ནས་ཁྲེལ་མེད་ལོ་མེད་བྱེད་ཐུབ་ཡ་གཅིག་དེ་ཆགས་ཀྱི་འདུག་ད་ལྟ་དེའི་དྲི་བ་ད་ལྟ་གི་དྲི་བ་དེའི་ཐོག་ལ་ཧུའུ་ཅིན་ཐའོ་ཁོ་རང་89་ལོ་ལ་བོད་ནང་ལོ་ཅིག་དམ་དྲག་ཅིག་དམག་གི་དམ་དྲག་བྱེད་སྐབས་སུ་ཁོ་བོད་ནང་བསྡད་ཡོད་རེད། ཡིན་ན་ཡང་བོད་ནང་ལ་དམག་ཁྲིམས་བཏང་དགོས་ཡ་གི་བཀའ་རྩ་ཁྱབ་བསྒྲགས་བྱེད་མཁན་དེ་རྒྱ་ནག་དབུས་གཞུང་གི་དེ་ནས་འདི་ག་རེ་ཟེར་རྒྱལ་སྲིད་སྤྱི་ཁྱབ་ཁང་གི་སྲིད་བློན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ཧུའུ་ཅིན་ཐའོ་དེ་ཡོད་པའི་རྐྱེན་གྱིས་ནི་ཁོང་དེ་བཀའ་འདོན་བྱེད་ཡ་ཟེར་ཡ་དེ་ཚོ་སྐད་ཆ་དེ་ངས་ང་རང་གི་ལྟ་ན་སྤྱིར་བཏང་རྒྱ་ནག་གི་སྤྱི་ཡོངས་ཀྱི་འགྲོ་སྟངས་ལ་དང་རྒྱ་ནག་གི་ད་ལྟ་གི་གནས་སྟངས་དེ་ལ་གཏིང་ཟབ་པོ་གི་ཉམས་ཞིབ་མེད་པ་འདྲ་པོ་ཅིག་མཐོང་གི་ཡོད། གང་ཡིན་ཟེར་ན། རྒྱ་ནག་གཞུང་གི་འགོ་ཁྲིད་དེ་ཚོ་གི་ད་ལྟའི་སྐབས་ལ་ནི་རྒྱ་ནག་ཁོ་རང་ཚོ་གི་ཅིག་འགན་དེ་འཁུར་བསྡད་ཀྱི་དུས་ཚོད་དེ་གི་རིང་ལ་ཨ་ནི་ཅིག་རྒྱ་ནག་ནང་ལ་ཟང་ཟིང་ཆེན་པོ་ཅིག་མ་ཡོང་བ་ལྟ་བུ་ཅིག་དང་ད་ཅིག་བརྟན་ལྷིང་འདྲ་འདྲ་འཆམ་མཐུན་འདྲ་འདྲ་ཡོང་དགོས་ཡ་ཁོ་ཚོ་གི་འབོད་སྒྲ་ཅིག་སྒྲོག་དགོས་རེད། ཡིན་ན་ཡང་དེ་འབོད་སྒྲ་སྒྲོག་ཡ་དེ་གི་ལག་བསྟར་བྱེད་ཡ་དེའི་ནང་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་གོང་དུ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུངས་པ་ནང་བཞིན་ལ་ཨ་ནི་ཅིག་དྲག་པོ་གི་དམག་གི་སྐྱིད་པོ་ལྡང་ཡག་གི་ཐབས་ཤེས་དེ་མ་གཏོགས་ཨ་ནི་གཞན་དག་གི་ཏོག་ཙམ་གུ་ཡངས་དང་ཨ་ནི་ཅིག་མི་མང་རང་གི་མངོན་འདོད་གང་ཡིན་པ་དེ་ལ་བསྟུན་ཏེ་སྲིད་ཇུས་ཀྱི་ལག་བསྟར་བྱེད་མ་ཤེས་པ་ཅིག་ཁྲ་ཁྲ་ཁྲ་འགྲོ་ཡག་དང་གཡོན་ཐལ་གཡོན་ཐལ་ཅན་དུ་འགྲོ་ཡག་དེ་ད་ལྟ་འགོ་ཁྲིད་ཚོ་གི་ཅིག་རྒྱ་ནག་ཡོངས་ཀྱི་གནས་སྟངས་ལ་ཅིག་གདེང་ཚོད་མེད་པ་དང་བློ་ཁོག་མི་འདང་བ་གི་དེ་འདྲ་ཅིག་གི་གནས་སྟངས་ཀྱི་འོག་ལ་ཨ་ནི་ཁོ་རང་ཚོ་གི་དམ་དྲག་བྱ་དགོས་ཡ་དེ་ཆགས་ཀྱི་འདུག་དེ་ང་ཚོ་ལྷག་པར་དུ་མཐོང་ཡ་དེ་རྒྱ་ནག་བོད་གཅིག་པུ་མ་རེད། རྒྱ་ནག་ནང་ཁུལ་གྱི་ནི་མི་མང་མང་པོ་ཆེན་པོ་ཅིག་ལ་ལོ་གཅིག་ལ་ཧ་ལམ་དཔེ་དེ་དེང་སང་གི་ཅིག་གྲངས་ཀ་ལ་བལྟས་པ་ཡིན་ན་འབུམ་གསུམ་ཙམ་ཅིག་ནི་ངོ་རྒོལ་གྱི་ནི་ལས་འགུལ་དེ་སྤེལ་དགོས་ཡོད་རེད། དེ་ཡིན་དུས་ཅིག་དེ་ཚོ་ཚང་མ་གི་ཐོག་ལ་ཁོ་རང་ཚོ་གི་ཅིག་སོ་སོ་གི་དུས་ཡུན་གྱི་རིང་ལ་ཅིག་ཤུགས་གང་ཐུབ་ཙམ་བྱེད་ཡག་གི་སྲིད་ཇུས་ཐོག་ལ་དམ་དྲག་བྱེད་ཡག་ཅིག་དེ་འདྲ་ཅིག་ལ་ཆགས་ཀྱི་འདུག་མཐོང་གི་འདུག་ངས། ལགས་སོ། ཚེ་རིང་དབང་ཕྱུག་ལགས་ཁྱེད་རང་ག་རེ་དགོངས་འདུག་ད་དཔེར་ན་ད་ལྟའི་རྒྱ་ནག་གཞུང་གི་དབུས་ཆབ་སྲིད་རྒྱུན་ལས་ཁང་ནང་མི་དགུ་ཡོད་པའི་ནང་ལོགས་ནས་ད་ཧུའུ་ཅིན་ཐའོ་ཁོ་རང་ཡིན་ན་དེ་སྔ་བོད་ནང་ལ་འགོ་ཁྲིད་བྱེད་མྱོང་ཡོད་ཙང་མི་ཚང་མས་གས་ད་ཁོ་རང་གིས་བོད་ཀྱི་སྲིད་བྱུས་ཐོག་ཐག་གཅོད་བྱས་པ་དེ་ཚོ་ལ་ཡ་ལན་བཅག་མ་ཐུབ་པའི་ཁོ་རང་ཉམས་འདི་འདྲས་སེ་བཤད་མཁན་འདུག་ཁྱེད་རང་ག་དེ་བཤད་མཁན་མང་པོ་འདུག་བཤད་མཁན་ཡོད་མ་ཟད་ཁ་ཤས་ཕལ་ཆེར་ཁུངས་ལྡན་ཡིན་ས་རེད། ཨ་ནི་དེ་སྔོན་ལ་ཡ་ཡིན་ན་ཨ་མི་རི་ཀའི་གསང་བའི་ཡིག་ཆ་འདི་མང་པོ་ཞིག་ཕྱི་ལོགས་ཐོན་པ་རེད། ནང་ལོགས་ལ་ཡ་ཕ་གིའི་ད་ཨ་མི་རི་ཀའི་རྒྱུས་ཡོད་མི་སྣ་འདི་གའི་ཡིག་ཆའི་ནང་ལོགས་ལ་ཡ་ཟེར་ཡ་བྱས་པ་ཡིན་ན། དེ་རིང་ཁ་སང་ཡིན་ན་དབུས་ཆབ་སྲིད་རྒྱུན་ལས་ཁང་ནང་ལོགས་ལ་ཡ་ཡིན་ན་རྒྱ་ནག་གི་གནད་དོན་ཆེ་ཁག་ག་རེ་ཐག་གཅོད་བྱས་ནས་གང་ག་ལོག་མཉམ་རུབ་ཐོག་ལ་ཐག་གཅོད་བྱེད་ཀྱི་འདུག་ཡིན་ནའི་ལས་བོད་ཀྱི་གནད་དོན་འདིའི་ཐོག་ལ་ཡིན་ན་ཚང་མ་ལོག་གི་གང་ལྟར་ད་ཧུའུ་ཅིན་ཐའོ་ལ་ཡ་ཨ་ནི་བརྙས་པའི་བཟོ་འདྲ་བྱས་མི་ཤེས། གཞན་པ་གང་ག་ལོག་གི་སྐད་ཆ་བཤད་ནུས་མི་འདུག་ཟེར་འདུག་ངས་བྱས་ན་ཧུའུ་ཅིན་ཐའོ་གི་དེ་ད་ལྟ་ཅིག་ཁྱེད་རང་བཀའ་འདྲི་གནང་དེ་རྒྱུ་མཚན་རེ་ཅིག་ངས་བྱས་ན་མང་པོ་ཅིག་ཡོད་བསམ་འདུག་གཅིག་ཡིན་ན་དེ་ཧུའུ་ཅིན་ཐའོ་ཁོ་རང་གི་གཤིས་ཀ་ཁོ་རང་ན་མི་ཅིག་བརྟན་པོ་རེ་བྱས་ལས་ཀ་གསར་པ་མ་བྱེད་མཁན་ཅིག་རེད་འདུག་ག་དེ་རྒྱ་ནག་གནད་དོན་སྒང་ལ་ད་ག་རེ་བྱས་ཙང་བོད་ཀྱི་གནད་དོན་དག་ལ་ཁོ་བརྟན་ཤོས་དེ་ག་རེ་ཟེར་ན་ལས་ཀ་རྙིང་པ་བྱས་བསྡད་ཡ་དེ་རེད་བ། གསར་པ་མ་བྱས་བྱས་བྱས་རྙིང་པ་དེ་ག་རེ་བྱས་སོང་ན་དྲག་གནོན་བྱས་དེ་རེད། དེ་གལ་སྲིད་ཉན་ཡོད་མ་རེད། དྲག་གནོན་བྱས་ནས་གནས་ཚུལ་རྙོག་དྲ་ག་ཚད་བྱུང་ནའི་ལས། ད་ཡིན་ནའི་ལས་དེ་དང་དུས་མཚུངས་ངས་བྱས་ན་ད་ད་ལྟ་དུ་འདུག་ཁོ་ཚོས་ཁུངས་འཁྱོལ་བ་ད་ག་ནས་ཨ་ནི་ད་མུ་མཐུད་ཀྱིས་ཁུངས་འཁྱོལ་དགོས་ཟེར་ཏེ་དེའི་ངེས་པ་ཅི་ཡང་ཡོད་མ་རེད་གསུངས་འདུག་ངེས་པ་མེད་པའི་སྒང་ལ་ཡང་ངས་བྱས་ན་གཅིག་བྱས་ན་ཡོང་མ་སྲིད་པ་ཅིག་རེད་བསམ་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན་ད་དེ་རིང་ཁ་སང་ཅིག་གི་རྒྱ་ནག་གཞུང་གིས་བོད་ལ་ཡང་ཅིག་དྲག་གནོན་བྱས་པའི་ཁོའི་འགྲོ་སོང་རུ་འབྱོར་བ། ཁོའི་འགྲོ་སོང་དེ་ལས་འགྱུར་ལྡོག་ཞེ་དྲག་ཕྱིན་ཡོད་རེད། ད་ཨ་ལས་རྒྱ་ནག་ནང་ལོགས་མ་བྱས་བྱས་ཕྱིའི་རྒྱལ་ཁབ་ཆ་བཞག་པ་ཡིན་ན། རྒྱ་ནག་གི་རྒྱལ་ཁབ་དེ་ཡིན་ན་སྔ་མ་དང་མ་འདྲ་ཡིན་ན་མའོ་ཙེ་ཏུང་སྐབས་དང་མ་འདྲ་ཡིན་ན་དེ་རིང་ཁ་སང་རྒྱ་ནག་རྒྱལ་ཁབ་དེ་ཡིན་ན་དཔལ་འབྱོར་ཐོག་ལ་ད་འཛམ་བུ་གླིང་དང་ག་ས་ག་དང་འབྲེལ་བ་ཡོད་པའི་རྒྱལ་ཁབ་ཆགས་ཡོད་རེད། དཔལ་འབྱོར་གལ་ཆེན་པོ་ཞིག་རག་རེད། གཉིས་པ་ནས་ཡིན་ན་ད་རྒྱ་ནག་ཁོ་རང་ཚོའི་མི་མང་ནས་བྱས་གཞུང་ནས་བྱས་ཁོ་རང་ཚོའི་རྨི་ལམ་མ་བཟུང་ནས་གཅིག་ག་རེ་ཟེར་ན་འཛམ་བུ་གླིང་ནང་ལོགས་ལ་རྒྱལ་ཁབ་ཚང་མ་ལོག་གས་ཡིན་ན་གུས་ཞབས་བྱེད་སའི་ཨ་ནི་སྟོབས་འབྱོར་ཅན་གྱི་ཨ་ནི་སྟོབས་ཤུགས་ཅན་གྱི་རྒྱལ་ཁབ་ཅིག་འགྱུར་ཡག་རེ་བ་བྱེད་ཀྱི་ཡོད་རེད། ད་ཡིན་ན་ག་རེ་ཟེར་ན་བོད་ཀྱི་གནད་དོན་དེ་བོད་ཀྱི་གནད་དོན་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་འཛིན་པ་གཅིག་པོ་ཅིག་མ་རེད། ད་རྒྱ་ནག་དེ་རྒྱལ་ཁབ་ག་འདྲས་ཆགས་ཀྱི་རེད། མི་རིགས་གཞན་དང་རིག་གཞུང་གཞན་དང་རྒྱལ་ཁབ་གཞན་ལ་ཡང་ཁོ་ཚོའི་ལྟ་སྟངས་དང་གནས་ཚུལ་ལྷག་པར་དུ་ཡིན་ན་ཛ་དྲག་གི་གནས་ཚུལ་བྱུང་པའི་སྐབས་ལ་ཡིན་ན་ཛ་དྲག་གནས་ཚུལ་ག་འདྲས་ཐག་གཅོད་བྱེད་ཀྱི་རེད། དེ་ཡིན་ན་ག་འདྲས་ཆགས་ཀྱི་ཡོད་མེད་དེ་ཡིན་ན་ད་རེས་ཁ་སང་འཛམ་བུ་གླིང་ཚང་མ་ལོག་གི་ཡིན་ན་རྒྱ་ནག་ལ་བལྟས་ཏེ་བསྡད་བསྡད་ཡོད་རེད། ད་དེ་འདྲས་བལྟས་པའི་སྐབས་དེ་ཡིན་ན་རྒྱ་ནག་གཞུང་གིས་བོད་ནང་བྱུང་པའི་ཛ་དྲག་གནས་ཚུལ་དེ་ཚོ་ཅིག་དྲག་ཤུགས་གཅིག་པོ་བསྟན་བྱས་མར་སླེབས་ཡག་དང་ཅིག་ཕ་ནང་ངོ་སྐད་ཆ་ཁྱོན་རྩ་བ་ཉིད་ནས་བཤད་རུ་མ་བཅུག་ཡག་དང་ཕ་གིའི་རྒྱུ་མཚན་དེ་ཁྱོན་རྩད་གཅོད་མ་བྱས་བྱས་ཁོ་རང་ཚོའི་ཅིག་བྱེད་སྟངས་འབྱོར་བ་དང་འདི་བོད་ལ་འཛིན་པའི་སྲིད་ཇུས་བྱེད་སྟངས་འབྱོར་བ་དེ་ཡིན་ན་ཅིག་གི་བོད་ལ་ཡག་གི་སེམས་ཁུར་དང་དེ་མ་བྱས་ནའི་ད་རྒྱ་ནག་ལ་ད་ག་སེམས་ཁུར་མ་བྱེད་རང་བྱེད་རྒྱ་ནག་རྒྱལ་ཁབ་ཆེན་པོ་ཆགས་ཡོད་ཙང་རྒྱལ་ཁབ་གཡས་གཡོན་རྒྱལ་ཁབ་དེ་ཚོ་མང་པོ་ཅིག་དང་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡིན་ན་ད་རེས་ཁ་སང་ཡིན་ན་རྒྱ་ནག་གི་བོད་ལ་འཛིན་པའི་སྲིད་ཇུས་དེ་ཡིན་ན་རྒྱ་ནག་ག་འདྲས་ཆགས་ཀྱི་ཡོད་མེད་ཀྱི་ད་དཔེ་མཚོན་ལྟ་སའི་བཟོ་ལྟར་ཆགས་བྱས་ཡིན་ན་ཁོ་ཚོས་ཡིན་ན་བོད་ལ་ད་དེ་རིང་ཁ་སང་ག་ཚོད་རེད་དྲག་གནོན་བྱས་པའི་འགྲོ་སོང་འབྱོར་བ་ད་སྔ་མོ་དང་མ་འདྲ་ཞེ་པོ་ཤུགས་ཆེར་འགྲོ་བཞིན་པ་དེ་ཡིན་ན་གང་འཚམ་གང་འཚམ་ཅིག་ལ་ཡ་ཡིན་ན་འབ་སུ་སྡུག་ཡ་མེད་པ་ཆགས་འགྲོ་གི་བསམ་གྱི་འདུག་ལགས་སོ། ད་དཔེར་ན་འགྲོ་སོང་གི་ཐོག་ནས་ད་ལྟ་ཚེ་དབང་ཕྱུག་ལགས་གསུངས་པ་ནང་བཞིན་དེ་མུ་མཐུད་ནས་ཡར་བླངས་པ་ཡིན་ན། སྐལ་བཟང་རྒྱལ་མཚན་ལགས་ད་དཔེར་ན་ཞིབ་འཇུག་གི་རྟོག་ཞིབ་སྙན་ཐོ་ཁ་ཤས་ཀྱི་ནང་ལོགས་ལ་ཡ་རྒྱ་ནག་གཞུང་སྤྱི་ཡོངས་ནས་ད་བདེ་འཇགས་སྲུང་སྐྱོབ་དང་རྒྱལ་ཁབ་ཀྱི་བདེ་འཇགས་ལ་ཡ་ད་འགྲོ་སོང་ཤུགས་ཆེན་པོ་ཞིག་གཏོང་གི་ཡོད་པ། ཨ་མི་རི་ཀའི་སྙན་ཐོ་ཡིན་ན་ག་ར་ག་ས་ག་ལ་ཡ་ད་ཐོན་གྱི་ཡོད་རེད། རྒྱ་ནག་སྤྱི་ཡོངས་ཀྱི། ཡིན་ནའི་བོད་ནང་ལོགས་ལ་རྒྱ་ནག་གིས་བརྟན་ལྷིང་སྲུང་སྐྱོབ་དང་བདེ་འཇགས་སྲུང་སྐྱོབ་ཀྱི་ཆེད་དུ་འགྲོ་སོང་བཏང་ཡ་དེ་ཆ་བཞག་པ་ཡིན་ན་ད་བོད་ཀྱི་ས་ཆ་ཁ་ཤས་ད་དཔེར་ན་སི་ཁྲོན་ཞིང་ཆེན་འོག་གི་བོད་པའི་ས་ཁུལ་ཁག་ནང་འགྲོ་སོང་བཏང་ཡ་དེ་རྦད་དེ་ཧ་ལམ་ད་རྒྱ་ནག་རྒྱལ་ཡོངས་ནང་ནས་ཤུགས་ཆེ་ཤོས་འདི་འདྲས་ཀྱི་གནས་ཚུལ་མང་པོ་ཅིག་མཐོང་གི་འདུག་འདིའི་ཐོག་ལ་ཁྱེད་རང་ཞིབ་འཇུག་གནང་བ་དང་གསན་པ་འདི་འདྲས་ཡང་ག་རེ་ག་རེ་བྱུང་ན་འགྲོ་སོང་ཐད་ནས། ལའོ། དེ་འགྲོ་སོང་གཏོང་ཡག་གི་ཐད་ལ་སྤྱི་ཡོངས་རྒྱ་ནག་གི་གནས་སྟངས་ད་ལྟ་ཁྱོད་གསུངས་པ་ནང་བཞིན་རྒྱལ་སྲུང་གི་འགྲོ་སོང་ལས་ད་ནང་བརྟན་ལྷིང་གི་འགྲོ་སོང་ཆེ་བ་ཟེར་ཡག་དེ་ཡོངས་གྲགས་ཆགས་ཀྱི་ཡོད་རེད། དེའི་ནང་ལ་ཨ་ནི་ང་ཚོ་མཐོང་ཡག་ལ་བོད་ནང་དུ་དཔེར་ན་བོད་རང་སྐྱོང་ལྗོངས་ལ་ཆ་བཞག་པ་ཡིན་ན་ཨ་ནི་ད་ལོ་ལོ་གཅིག་ལ་ནི་ཅིག་གཞི་རིམ་རང་ལ་གཏོང་ཡག་གི་ནི་ཉེན་རྟོག་པ་3000་ལྷག་གསར་དུ་བསྡུ་སྲིད་དེ་བསྡུ་དགོས་རེད། དེ་བསྡུ་བསྡད་ཡག་དེ་གཅིག་པུ་གི་འགྲོ་སོང་དེ་ག་ནང་བཞིན་གྱི་སྔ་མ་ལས་དམག་མི་ལྡབ་མང་བ་ཡར་གཏོང་དགོས་ཡག་གི་དེ་གི་འགྲོ་སོང་རེད། དེ་ག་ནང་བཞིན་གྱི་དྲག་ཆས་ཉེན་རྟོག་པ་ཡར་གཏོང་དགོས་ཡག་དེ་ག་ནང་བཞིན་གྱི་ལས་བྱེད་ཁྲི་མང་པོ་དེ་གཞི་རིམ་ས་ཆ་རང་ནས་མར་བཏང་སྟེ་ཅིག་ཡིན་གཅིག་དེ་ཁོང་ཚོ་ཅིག་གཞི་རིམ་གྱི་ག་རེ་ཟེར་གྲོང་གསེབ་ཁག་ཚང་མ་ནང་གཏོང་ཡག་གི་ཅིག་ལས་དོན་འགྲོ་ཡག་འདྲ་ཟེར་ཀྱང་དོན་དངོས་སུ་གི་ཅིག་བརྟན་ལྷིང་སྲུང་སྐྱོབ་རང་གི་ཆེད་དུ་ནི་གྲོང་གསེབ་རེ་རེ་ནང་ལ་མི་དུད་ཚང་རེ་རེ་མི་གཅིག་གི་ལས་བྱེད་གཅིག་གི་དུད་ཚང་གསུམ་བཞི་ལྔ་གི་བར་ལ་འགན་ལེན་བཟོ་ཡག་གི་དེ་འདྲ་གི་ལས་གཞི་ཅིག་སྤེལ་དགོས་པ་དེ་བོད་ཡོངས་རྫོགས་ནང་ལག་བསྟར་བྱེད་དགོས་ཀྱི་ཆགས་དགོས་རེད། ལྷག་པར་དུ་དགོན་སྡེ་ཁག་ནང་ཡིན་པ་ཡིན་ན་ཡང་ཨ་ནི་དགོན་སྡེ་ཁག་གི་ནང་ལ་ལས་དོན་རུ་ཁག་བསྡད་དགོས་རེད། དེ་ག་ནང་བཞིན་གྱི་ཅིག་དགེ་འདུན་པ་དང་ཅིག་མང་པོ་ཅིག་ལ་ཅིག་ཡར་ཐོན་ཟེར་ཡག་འདྲ་པོ་དང་དཔེ་བཟང་གི་དགོན་པ་ཟེར་ཡག་འདྲ་པོ་དེ་འདྲ་མང་པོ་ཅིག་ཡང་ཅིག་འདེམས་ཐོན་འདྲ་པོ་གི་ཐོག་ལ་ཁོ་རང་ཚོ་གི་བྱ་དགའ་སྤྲད་ཡག་དང་ཅིག་བཟོ་དགོས་རེད། དེ་འདྲ་ཡིན་དུས་གྲངས་ཀ་ཡོངས་སུ་བསྡོམས་ཏེ་དེ་ག་ཙམ་ཅིག་ལབ་ཐུབ་མ་རེད་ཀྱང་ཡིན་ན་ཡང་ཅིག་རྒྱ་ནག་གི་ད་ལྟ་འགྲོ་སོང་བོད་ནང་ལ་ཕོན་ཆེ་གྲངས་ཀ་མང་པོ་བརྩིས་ཏེ་དེའི་ནང་ལ་ཨ་ནི་འགྲོ་སོང་ཕོན་ཆེ་བ་ཅིག་དེ་ནི་རྒྱ་ནག་གི་ཁོ་རང་ཚོ་གི་གསོ་དགོས་པའི་གི་ལས་བྱེད་དང་དམག་མི་ནི་དྲག་ཆས་ཉེན་རྟོག་པ་དེ་ག་ནང་བཞིན་གྱི་ཉེན་རྟོག་པ་གི་ནང་ལ་ཡང་ཉེན་རྟོག་པ་མང་པོ་ཅིག་ཉེན་རྟོག་པ་གི་ལས་རོགས་ཡང་མིན་ན་ཅིག་སྤྱི་ཚོགས་ཐོག་ལ་མི་འདྲ་མི་འདྲ་ཡར་བསྡུ་རུབ་བྱེད་ཡག་གི་དེ་འདྲ་གི་ ཅིག་སྐུ་སྲུང་འདྲ་པོ་དེ་འདྲ་མང་པོ་ཅིག་སྡོད་དགོས་རེད་བ། དེ་འདྲ་མང་པོ་ཅིག་གི་འགྲོ་སོང་དེ་བཏང་བསྡད་དགོས་དེ་དོན་དངོས་སུ་ཅིག་དཔལ་འབྱོར་མང་པོ་བཏང་བ་དེ་ཨ་ནི་སྤྱིར་བཏང་གི་ཞིང་འབྲོག་བོད་མི་དཀྱུས་མ་ལ་ཨ་ནི་མང་པོ་ཅིག་རག་ཡ་མེད་པ་དང་ཐོབ་མང་པོ་ལ་སེལ་དགོས་ཡོད་རེད། བོད་ནང་བོད་མི་ཚོ་གི་ཅིག་འཚོ་བ་ཡར་རྒྱས་དང་འགྲོ་སོང་མང་པོ་རག་རེད་ཅེས་གསུང་གི་ཡོད་རེད་ཀྱང་། བོད་རང་སྐྱོང་ལྗོངས་གཅིག་པོ་ལ་ང་སྔོན་མ་གྲངས་ཀ་ཅིག་ཐོན་ཡ་དེའི་ནང་ལ་མི་མང་གི་ཡོང་སྒོ་གི་བརྒྱ་ཆ་50་དེ་དབྱར་རྩྭ་དགུན་འབུ་ཡིན་པ་བཤད་དགོས་ཡོད། དེ་ཡིན་དུས་དབྱར་རྩྭ་དགུན་འབུ་ཡིན་ན་འདྲ། དེ་ག་ནང་བཞིན་གྱི་ཐོན་ཁུངས་དང་ཐོན་ཁ་ག་རེ་ཟེར་བ་དེ་ཐོན་སྐྱེད་མང་པོ་ཅིག་བརྟེན་ནས་ཡོང་སྒོ་ཅིག་ཡོང་དགོས་ཡ་མ་གཏོགས། རྒྱ་ནག་གཞུང་གིས་འགྲོ་སོང་བཏང་སྟེ་འཛུགས་སྐྲུན་བྱས་ཏེ་ཨ་ནི་ཅིག་བོད་མི་མང་གི་འཚོ་བ་ལ་ཞེ་པོ་ཅིག་ཕན་ཡ་དེ་ཆུང་ཆུང་ཆགས་ཀྱི་འདུག་ལགས་སོ། དབང་ཕྱུག་ལགས་དེ་སྐོར་དེ་འདྲ། ངས་འདི་བསམ་གྱི་འདུག་འདི་དེ་ཁྱེད་རང་གི་དྲག་གནོན་དང་འགྲོ་སོང་ཟེར་བ་དེ་ད་གིན་ངས་རྒྱལ་སྤྱིའི་ཐོག་འགྲོ་སོང་ཟེར་དེ་ད་དངུལ་རང་དེ་མ་རེད་ལ། ཡིན་ནའི་ལས་ད་རྒྱ་ནག་ནང་ལོགས་ལ་ཡང་དངུལ་དཔེ་ཆ་བཞག་བསམ་བཏང་པ་ཡིན་ནའི་འགྲོ་སོང་དེ་ཆེན་པོ་ཞེ་པོ་ཅིག་རེད། འདི་དེ་ང་ཚོ་དེ་བརྙན་པར་བསྟན་སོང་། དེ་རྔ་པའི་ནང་ལོགས་ལ་ཉེ་དུས་ཡིན་ན་ཕྱི་རྒྱལ་གྱི་གསར་འགྱུར་འགོད་མཁན་ཅིག་གིས་ནི་རྔ་པའི་རྫོང་གི་གྲོང་ཁྱེར་གྱི་ཨ་ནི་དཀྱིལ་ནས་མར་མོ་ཊ་བཏང་བྱས་འགྲོ་དུས་ཙམ་པ་མཐོང་པའི་གནས་ཚུལ་ཅིག་རེད་ཤག་ད་དེ་བལྟས་པ་ཡིན་ན་ཕ་གིར་གཅིག་མི་བོད་ནང་དུ་དམག་རྒྱག་གི་ཡོད་ཟེར་འདི་ཡོང་མ་རེད། ད་ཡིན་ན་ལས་འདི་རྣམ་པ་འདི་པར་འདི་སུ་ལ་བསྟན་པ་ཡིན་ནའི་ཧ་ལམ་གཅིག་གི་དམག་རྒྱབ་སའི་ས་ཆ་གཅིག་ད་བར་ཨབ་གྷ་ནི་སི་ཐན་ཡིན་ནའི་རེད། ད་བར་སི་རི་ཡ་ཡིན་ནའི་རེད། ད་བར་ཅིག་དམག་འཁྲུག་བྱུང་སའི་ཨ་ནི་ས་ཆ་གཅིག་སླེབས་ནང་བཞིན་འདུག་ག་ད་ག་ནང་བཞིན་ཡིན་ན་འདི་དམག་གི་འགྲོ་སོང་བཤད་དུས་ཙམ་པ་ང་ཚོས་གོ་ཡག་བྱས་པ་ཡིན་ན་སི་ཁྲོན་ཞིང་ཆེན་ནང་ལོགས་ལ་ཡ་ད་སི་ཁྲོན་ཞིང་ཆེན་ཞེ་པོ་ཅིག་གི་ད་མི་འབོར་ཆེ་ཤོས་ཅིག་གི་ད་ཞིང་ཆེན་ཅིག་རེད་པ། འདི་ནང་ལོགས་ནས་ཕལ་ཆེར་རྔ་པའི་མི་འབོར་དེ་ཡིན་ན་ད་ཁོ་ཚོའི་ཕ་གིའི་ད་བརྒྱ་ཆ་ཞེ་པོ་ཅིག་ཆུང་ཆུང་ཡིན་གྱི་རེད། ཡིན་ནའི་ལས་རྔ་པ་གཅིག་པོ་ནང་ལོགས་ལ་ཡ་ཁོ་ཚོའི་ཞི་བདེའི་འགྲོ་སོང་ཅིག་གང་ལྟར་ཞི་བདེ་བརྟན་ལྷིང་འགྲོ་སོང་ཟེར་གྱི་འདུག་འདི་ཡིན་ན་ཕལ་ཆེར་ཡིན་ན་སི་ཁྲོན་ཞིང་ཆེན་ཁྱོན་ཡོངས་ཀྱི་ཨ་ནི་བརྒྱ་ཆ་50་ལྷག་ཙམ་ཡར་རྒྱས་ཤག་ཟེར་འདུག་བྱས་ཙང་ད་དེ་ཚོ་ཡིན་ན་ཧང་སང་ཡག་ཙམ་འདུག་ད་ལྟ་ཧོབ་ཏེ་ག་བལྟས་པ་ཡིན་ན་དེ་རིང་ཁ་སང་ཡིན་ན་རྒྱ་ནག་གཞུང་གི་ད་དཔལ་འབྱོར་དེ་ཚོའི་གནས་སྟངས་ཡག་པོ་ཡོད་རེད། ཁྲལ་བསྡུ་ཡག་དེ་ཚོ་ཤུགས་ཆེན་པོ་བསྡུ་གི་ཡོད་རེད། བྱས་ཙང་ཕལ་ཆེར་འགྲོ་སོང་བཏང་ཡག་ལ་ཧོབ་ཏེ་ག་བལྟས་ན་དཀའ་ངལ་མེད་པའི་བཟོ་འདྲ་ཡོད་ཀྱི་རེད། ད་ཡིན་ནའི་ངས་ད་གིན་ཞུ་ཡག་དེ་རེད། ངས་ག་ས་རེད། ད་ལྟའི་གནས་སྟངས་འདི་ཡིན་ན་ག་དུས་བར་དུ་བསྡད་དགོས་རེད། རྒྱ་ནག་གཞུང་གི་ངོས་ནས་བཤད་ན་ད་ང་རང་ཚོ་བོད་པའི་ངོས་ནས་ད་བཤད་མ་དགོས་བྱས་ད་དཀའ་ངལ་ཞེ་པོ་ཅིག་ཡོད་རེད་པ། རྒྱ་ནག་གཞུང་གི་ངོས་ནས་བཤད་ན་ག་དུས་བར་དུ་འདི་འདྲ་བསྡད་དགོས་རེད། ད་ལྟ་ཡིན་ན་རྒྱ་ནག་དཔལ་འབྱོར་གནས་སྟངས་ཡག་པོ་བྱས་བྱས་དངུལ་དེ་ཚོ་འགྲོ་སོང་བཏང་ཡག་ལ་ཕངས་མེད་ཡིན་པ་ཡིན་ན་ལས་ཉི་མ་གཅིག་དཔལ་འབྱོར་ཉམས་རྒུད་ཡོང་སྲིད་ཀྱི་རེད། ད་དངུལ་དེ་ཚོ་འགྲོ་སོང་དེ་ཚོ་ལ་རྩིས་རྒྱག་དགོས་ཤེས་ཡག་གི་ཉི་མ་གཅིག་ཡིན་ན་ད་ཕལ་ཆེར་ཏན་ཏན་ཤར་མདོག་ཁ་པོ་བསམ་འདུག་བྱས་ཙང་ད་ལྟའི་སྲིད་ཇུས་འདི་གང་ལྟར་རྒྱུན་སྐྱོང་བྱེད་ཡག་གི་ཁོའི་ནུས་པ་དང་རང་བཞིན་དེ་མེད་པ་ཅིག་ཡིན་ན་ངས་བྱས་ན་གསལ་པོ་ཞིག་རེད་བསམ་གྱི་འདུག་ལགས་སོ། ད་ལྟ་ང་ཚོ་ཞལ་པར་ལེན་ཡག་འགོ་བཙུགས་ཀྱི་ཡིན། སྔོན་ལ་ཡ་བཀའ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་ཞལ་པར་གནང་འདུག་དེའི་རྗེས་ལ་རྡ་རམ་ས་ལ་ནས་བློ་བཟང་ལགས་ཞལ་པར་གནང་འདུག་སྔོན་ལ་བཀའ་བློན་སྦུག་ནས་ཚེ་དབང་ལགས་གསུང་རོགས་གནང་། ངས་ཚེ་བརྟན་ལགས་དང་ནི་སྐལ་བཟང་རྒྱལ་མཚན་ལགས་གཉིས་ཆ་ལ་བཀའ་འདྲི་ཞུ་ཡ་ལ། ད་རིང་མིན་ནི་ཕལ་ཆེར་ཁོང་རྒྱ་ནག་གིས་ནི་ཁོང་ད་ཚོགས་འདུ་18་ཟེར་གྱི་ཅིག་ཚུགས་ཀྱི་ཡོད་རེད་ཟེར་གྱི་འདུག་ཨ་ནི་དེའི་རྗེས་ལ་ཨ་ནི་ད་ཧུའུ་ཅིན་ཏའོ་ཨ་ནི་ཁོང་རྗེས་བྱས་ནས་ཞི་ཅིན་ཕིང་ཡ་ཞི་ཅིན་ཕིང་ཨ་ནི་ཁོང་ཡར་སླེབས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ད་ཁ་ཤས་ཀྱིས་ཟེར་ན་ཞི་ཅིན་ཕིང་དེ་ཨ་ནི་ཁོང་ཅིག་ཏོག་ཙམ་བསམ་བློ་གུ་ཡངས་ཡིན་མཁན་ཞིག་ཡིན་ཙང་དུས་ཨ་ནི་ཁོང་བོད་ལ་དྲག་གནོན་ཏོག་ཙམ་ཆུང་འགྲོ་གི་རེད་ཟེར་ཕྱོགས་གཅིག་ནས་བཤད་ཀྱི་ཡོད་རེད། ཕྱོགས་གཞན་ཞིག་ནས་བཤད་ན་ཡིན་ནའི་ཞི་ཅིན་ཕིང་འགྲོ་གི་ཡོད་རེད། དམག་མི་གིས་ཨ་ནི་ཁོང་ཅིག་ད་དམག་སྲིད་དེ་ད་ལྟའི་ཨ་ནི་ཁོང་ལོ་2་རིང་ལ་ཨ་ནི་ཁོང་ཧུའུ་ཅིན་ཏའོ་གིས་བཟུང་དགོས་རེད། དེ་འདྲ་ཡིན་ཙང་དྲག་གནོན་དེ་མཚམས་འཇོག་བྱེད་དགོས་མ་རེད་ཟེར་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྣམ་པ་གཉིས་ཀྱིས་དེའི་ཐོག་ལ་དགོངས་ཚུལ་ག་རེ་ཡོད་ན་ཟེར་ངས་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་ཨ་ལས་བློ་བཟང་ལགས་གསུང་རོགས་གནང་། ཞུ་སྒོ་ལྗགས་ལན་ཕུལ་གྱི་ཡིན། ཨོ་ལགས་སོ། ང་བློ་བཟང་ལགས་ཡིན། ཨ་ནི་ད་རེས་མ་པ་སྐལ་བཟང་རྒྱལ་མཚན་ལགས་ཨ་ནི་ངས་འདིར་ཚེ་འདས་དེ་བཀྲ་ཤིས་བདེ་ལེགས་ཨ་ནི་ཞུ་ཡ་ཡིན། ལགས་སོ། ཨ་ནི་ཁོ་རང་གི་དེ་རིང་དངོས་གནས་དྲང་གནས་གསུངས་འདི་སྔོན་གཞེས་གཉིས་ཀ་བར་ལ་ཨ་ནི་རྒྱ་ནག་སྐམ་ས་ཆེན་པོའི་གི་ཨ་ནི་ལོ་རྒྱུས་དེ་དཔེ་མ་སྲིད་ནས་ཨ་ནི་གཏིང་ཟབ་པ་དང་རྒྱ་ཆེ་བ་ཞེ་པོ་ཅིག་གསུངས་སོང་། ཨ་ནི་ངས་དེ་རིང་ཁོ་རང་ལ་ཨ་ནི་བཀའ་འདྲི་ཞུ་ཡ་དེ་གཙོ་བོ་དེ་ཨ་ནི་ཁོ་རང་གི་ལུང་པ་ནང་ལོགས་ལ་ཨ་ནི་འབའ་པ་ནང་ལོགས་ལ་སྔོན་མ་ཨ་ནི་དགོན་པ་ནང་ལ་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་དེ་དང་ཨ་ནི་རྒྱ་ནག་གི་ནང་ལ་ཨ་ནི་ཁོ་རང་གི་ལུང་པ་ནང་ལ་ཨ་ནི་འགྲོ་སོང་ག་འདྲས་བཏང་ཡོད་མེད། ཨ་ནི་དེའི་ནང་ལོགས་ལ་སྔོན་མ་དེའི་རྗེས་ལ་ཨ་ནི་རྫ་དབར་ནང་ལ་ཨ་ནི་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་རྒྱག་བྱས་སློབ་གསོའི་ནང་ལ་ཨ་ནི་དེ་འདྲ་རྒྱག་བྱས་ཨ་ནི་བོད་མི་མང་པོ་བྱས་ཨ་ནི་ཉེས་རྡུང་བཏང་། ཉེས་རྡུང་བཏང་དེའི་སྐབས་སུ་ལ་ཨ་ནི་ནང་ལ་གནས་ཚུལ་ག་རེ་བྱས་ཡིན། ཨ་ནི་རྒྱ་ནག་གི་འགྲོ་སོང་དེ་འདྲ་མང་པོ་བཏང་ནས་ཨ་ནི་ག་རེ་ག་རེ་གནས་ཚུལ་ག་རེ་བྱས་ཡིན། ཨ་ནི་རྒྱལ་གཅེས་ཆོས་གཅེས་ཀྱི་མ་ཆོས་གཅེས་དགོན་པ་ནང་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་བཏང་དུས་ཨ་ནི་སློབ་གསོ་བཏང་བའི་སྐབས་སུ་ཨ་ནི་འགྲོ་སོང་ག་འདྲ་བཏང་ཡོད་མེད། ལགས་སོ། ཨ་ནི་ནང་ལོགས་ལ་དེའི་སྐབས་སུ་ནི་དྲག་ནི་ཕན་ཚུན་བར་དུ་ལ་ཨ་ནི་མི་མཐུན་པའི་ག་འདྲ་བ་དེ་གསལ་པོ་ཅིག་གསུང་རོགས་གནང་། ལགས་སོ། དང་པོ་དེ་ལ་དྲི་བ་དང་པོ་དེ་ཚེ་བརྟན་དབང་ཕྱུག་ལགས་ལྗགས་ལན་ཞིག་གནང་དང་། ད་དེ་ཡིན་ན་སུ་གང་ཅིག་གིས་ངས་བྱས་ན་ཞི་ཅིན་ཕིང་གི་མཇུག་མ་ག་འདྲ་ཆགས་ཀྱི་མེད་སུ་གང་ཅིག་ཕལ་ཆེར་ཏན་ཏན་བཤད་ཐུབ་མ་རེད་བསམ། ད་ཡིན་ན་ལས་ང་རང་ཚོ་ཅིག་ཚོད་དཔག་བྱེད་ཡ་མེད་ནའི་ལས་ཅིག་བཤད་གར་བྱས་པ་ཡིན་ན་ད་ཅིག་ཞི་ཅིན་ཕིང་གི་ཁོ་རང་བོད་ག་འདྲ་ལྟ་ཚུལ་ག་འདྲ་ཡིན་མིན་ནི་ཧ་ལམ་ཕལ་ཆེར་ད་ ད་ལྟ་བར་དུ་སུ་གང་ཅིག་ཤེས་ཀྱི་ཡོད་ས་མ་རེད། ད་ཡིན་ནའི་ཞི་ཅིན་ཕིང་གི་ཁོ་རང་གི་པ་ཕ་དེ་ཡིན་ན་དངོས་གནས་ཅིག་གི་རྒྱ་ནག་གི་ད་དམར་པོ་བོད་ལ་དབང་བསྒྱུར་བྱས་པའི་རྗེས་ལ་ཡིན་ན་དཔོན་པོ་མཐོ་རིམ་དཔོན་པོའི་ནང་ནས་བོད་དང་འབྲེལ་བ་ཡོད་པའི་ནང་ནས་ད་ཅིག་གི་མི་30་40་ཅིག་ནང་ལ་བལྟས་པ་ཡིན་ན་ད་ཁོ་རང་ཕལ་ཆེར་བོད་ལ་ཡ་ག་དུས་ཡིན་ན་ལས་ཕྲན་བུ་ཅིག་གི་ལངས་ཕྱོགས་དེ་ལྷུག་གི་འཛིན་མཁན་ཅིག་གི་ཡིན་ན་ཞི་ཀྲུང་ཤིན་ཟེར་དུས་དངོས་གནས་ཁོ་རང་མིང་འདི་བྱུང་ཡོད་རེད། པཎ་ཆེན་རིན་པོ་ཆེ་དང་ཡིན་ན་ཞེ་དྲག་གི་ཉེ་པོ་ཅིག་རེད། བྱས་ཙང་ད་ཁོ་རང་ཡིན་ན་པ་ཕའི་སྤུ་གུ་ཡ་ཤུགས་རྐྱེན་ཡོད་མེད་ད་ང་ཚོ་བཤད་ཐུབ་མ་རེད། དེ་ལས་གལ་ཆེ་ག་རེ་ཟེར་ན་ཞི་ཅིན་ཕིང་གིས་ཁོ་རང་གི་སེམས་པའི་ནང་ལ་འདོད་པ་ཡོད་ནའི་མེད་ནའི་གང་ལྟར་ད་རེས་ཁ་སང་བོད་ཀྱི་སྲིད་བྱུས་ལ་ཡ་འགྱུར་ལྡོག་བཏང་ས་དེ་ལས་སླ་པོ་ཡོད་མ་རེད། རྒྱ་ནག་ནང་ལོགས་ལ་ཡ། བྱས་ཙང་གི་ཁོ་རང་དང་པོ་དེ་སེམས་ནང་འདི་འགྱུར་ལྡོག་བཏང་དགོས་བསམ་པའི་བསམ་བློ་ཡོད་མེད་ཅིག་དང་། གཉིས་པ་དེ་ཡིན་ན་བསམ་བློ་ཡོད་པ་ཡིན་ན་ལས་འགྱུར་ལྡོག་བཏང་ཡག་གི་གོ་སྐབས་བྱུང་མ་བྱུང་ཅིག་གི་ཅིག་རེད། དེ་དང་ཡང་དུས་མཚུངས་ཀྱང་ང་ཚོ་བསམ་བློ་འཁོར་ཡག་ག་རེ་ཟེར་ན། མི་སྒེར་ངོས་ནས་འགྱུར་ལྡོག་བཏང་ཡག་འདོད་པ་དང་བོད་ལ་དགའ་པོ་ཡོད་ནའི་མེད་ནའི་གཅིག་བྱས་ན། གཅིག་རྒྱ་ནག་གི་ཆབ་སྲིད་གནས་སྟངས་དང་བོད་ཀྱི་ཆབ་སྲིད་གནས་སྟངས་རྒྱལ་སྤྱིའི་ཆབ་སྲིད་གནས་སྟངས་རྐྱེན་གྱིས་ཡིན་ན་འུ་ཐུག་བྱས་མ་བཏང་རང་བཏང་དེ་ཡོང་སྲིད་ཀྱི་རེད། བྱས་ཙང་ད་དེ་ཡིན་ན་ང་རང་ཚོ་ཚོད་དཔག་བྱས་མི་ཤེས་ག་ག་ལྷག་ཡོད་མ་རེད། ཨ་ནི་སྐལ་བཟང་རྒྱལ་མཚན་ལགས་དྲི་བ་གཉིས་པོ་དེ་ལ་ད་ཕལ་ཆེར་རིང་པོ་ཆགས་ཡོད་ཀྱི་རེད། བྱ་ལན་དེ་ཐུང་ཙམ་གནང་རོགས་གནང་། ལགས། ངས་དེ་བསྡུས་ཙམ་ཞུས་པ་ཡིན་ནས། ད་ངའི་ཕ་ཡུལ་ལ་ཡིན་པ་ཡིན་ན། རྒྱ་ནག་གི་དགོན་སྡེ་ཁག་གི་ནང་ལ་རྒྱལ་གཅེས་ཆོས་གཅེས་སྤེལ་ཡག་གི་དེ་ལས་འགུལ་སྤེལ་ཡག་གི་ཅིག་ཡོང་ཡག་དང་། ཨ་ནི་སྤེལ་གྲབས་བྱས་དེའི་སྐབས་སུ་ལ་ནི་དགོན་པ་གི་ཅིག་དགེ་འདུན་པ་དེ་ཚོ་གི་ཁས་ལེན་མ་བྱས་ཡོང་དེ་ཡང་ལས་བྱེད་ཚོགས་པ་མཉམ་དུ་གདོང་ཐུག་བྱེད་གྲབས་དེ་འདྲ་བྱེད་པའི་སྐབས་སུ་ལ་ཨ་ནི་གནས་ཚུལ་ཆེན་པོ་བྱུང་མི་དགོས་པ་ཨ་ནི་ལས་བྱེད་ཚོ་ཡང་ཕར་ཕྱིར་འཐེན་བྱས་ཡ་ཡང་ནས་ཡང་བར་སྐབས་ཅིག་ལ་ཅིག་ག་རེ་ཟེར་ར་ད་ཁུ་སིམ་པོ་འདྲ་བ་ཆགས་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ལྟ་གི་བོད་རང་སྐྱོང་ལྗོངས་ནང་བཞིན་དང་། དེ་ཡང་ནང་བཞིན་ཡང་རྔ་བ་ཀིརྟི་དགོན་པ་ནང་བཞིན་དེ་འདྲ་བ་གི་ད་ལྟ་གི་དེ་འདྲ་གནས་སྟངས་ཛ་དྲག་ཛ་དྲག་དེ་འདྲ་ད་ལྟ་ཆགས་ཀྱི་མི་འདུག་ལགས་སོ། ད་ད་ནང་བཞིན་རྒྱ་ནག་གཞུང་གིས་ད་བོད་ནང་ལོགས་ལ་ཡང་དྲག་པོའི་སྲིད་བྱུས་ཅིག་མུ་མཐུད་ནས་འཛིན་བཞིན་པ་མ་ཟད་པའི་དེ་ཚོ་སྡུག་རུ་སྡུག་རུ་བཏང་ཡག་གི་གནས་སྟངས་དེ། དུས་ཚོད་འདི་ཕྱོགས་གཅིག་ནས་རྒྱ་ནག་གིས་ད་རྒྱལ་སྤྱིའི་ཐོག་ལ་ཡང་རང་གི་མཚན་མཐོང་ཆེ་རུ་འགྲོ་ཡག་ལ་ད་འབད་བརྩོན་ཞེ་པོ་ཤུགས་ཆེན་པོ་འགྲོ་སོང་ཤུགས་ཆེན་པོ་བཏང་ཞེ་པོ་ཅིག་བྱེད་པའི་སྐབས་སུ་འཁེལ་ཡོད་རེད། བྱས་ཙང་ད་བོད་ནང་ལོགས་གནས་སྟངས་ལ་མིག་གཅིག་བལྟས་པ་ཡིན་ན། ད་ཉེ་ཆར་རང་རྨ་ཆུའི་ནང་ལ་ཡང་རྟ་རྒྱུག་གི་དུས་ཆེན་སྐབས་ཀྱི་པར་དེ་ཚོ་ཅིག་ལྟ་དུས་ཙམ་པ། དངོས་གནས་ཧ་ལམ་རྟ་རྒྱུག་མཁན་དང་ལྟད་མོ་ལྟ་མཁན་ལས་དམག་མི་མང་ཡོད་པའི་གནས་སྟངས་སུ་འདུག་དེ་ཚོ་ཕྱི་ཕྱོགས་སུས་མཐོང་བ་ཡིན་ནའི། ད་ག་དྲག་གནོན་བྱེད་ཀྱི་ཡོད་པའི་རྣམ་པ་གསལ་པོ་ཅིག་རེད། བྱས་ཙང་དེ་ཚོས་རྒྱ་ནག་གི་མཚན་མཐོང་ལ་གནོད་འཚེ་ཤུགས་ཆེན་པོ་ཡོང་བ་ཚེ་རིང་དབང་ཕྱུག་ལགས་དེ་ག་རེ་དགོངས་འདུག་ང་ཚོ་པར་དེ་ཚོ་གཟིགས་སོང་ཨ། ད་པར་དེ་ཚོ་ག་འདྲ་སུས་མཐོང་བ་ཡིན་ནའི་རེད་བ། ད་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་འདི་ད་རེས་གལ་སྲིད་ཡིན་ན་བོད་ནང་ལོགས་ཀྱི་གནས་སྟངས་དེ་ཡིན་ན་ལོ་རྒྱུས་ཐོག་གི་ཡག་ཤོས་ཡིན་ཅིག་བྱས་ལབ་ཀྱི་ཡོད་རེད། ད་གཅིག་བྱེད་དུས་ཙམ་པ་ཁོ་རང་པར་གཅིག་བལྟས་པ་ཡིན་ན། ཨ་ནི་ཁོ་རང་ཚོའི་དྲིལ་བསྒྲགས་ད་100་ཐམ་པ་1000་ཐམ་པ་ག་ཚོད་བྱས་པ་ལས་གང་ལྟར་ཁོའི་ནུས་པ་འདི་ཞེ་པོ་ཅིག་ཤུགས་ཆེ་འདུག་ཨ། བྱས་ཙང་ང་ད་ངས་བྱས་ན་རྒྱ་ནག་གིས་ཅིག་བོད་ཀྱི་ཐོག་ལ་ཡ་དཀའ་ངལ་ཆེ་ཤོས་ཤིག་བོད་ནང་ལོགས་ལ་ཡ་བོད་མི་ཚོའི་ངོས་ལ་བཤད་ཡ་ཡིན་ནའི་རེད། ད་རྒྱ་མི་ཚོ་ལ་ཡང་ཁོ་ཚོ་ཅིག་དེང་སང་མགོ་སྐོར་བཏང་ཐུབ་འདུག་ཨ། ག་རེ་ཡིན་ན་ཕྱིའི་རྒྱལ་ཁབ་ཁག་ལ་ཡིན་ནའི་རེད། ད་ག་རེ་ཡིན་ནའི་ལས་ཁོ་རང་ཚོའི་ལག་ལེན་བསྟར་ཡག་སྲིད་ཇུས་དང་ཨ་ནི་དངོས་གནས་ཕ་གིའི་ཅིག་གི་སྔ་མོ་དང་མ་འདྲ། ད་དེ་ཚོ་གནས་ཚུལ་དེ་ཚོ་གང་ཕྱི་ལོགས་གྱར་ཡོང་དུས་ཙམ་པ་དེ་ཚོ་གཅིག་མཐོང་དུས་ཙམ་པ་ད་དེའི་བར་དུ་ལ་མགྱོགས་པོ་འདི་གྱར་ཡོང་དགོས་རེད་པ། འདི་ཚོའི་འགལ་ཟླ་དེ་ཤུགས་ཆེ་འགྲོ་དུས་ཙམ་པ་ངས་ད་གིན་ཞུ་ཡ་དེ་ག་རེད། དྲག་གནོན་དང་འདིའི་འགྲོ་སོང་འབྱོར་བ་ད་འདི་སྔ་མོ་དང་མ་འདྲ་ཞེ་པོ་ཅིག་ཆེ་རུ་འགྲོ་གི་རེད། བྱས་ཙང་ད་འདི་སྔ་མོའི་ཐབས་ཤེས་རྙིང་པ་དེ་གའི་གཅིག་པོ་བེད་སྤྱོད་བཏང་ནས་ད་གང་ལྟར་མུ་མཐུད་འཛིན་སྐྱོང་བྱས་ཏེ་ཧ་ལམ་ཅིག་ཡོང་མ་སྲིད་པ་ཅིག་རེད་བསམ་གྱི་འདུག་ལགས་སོ། སྐལ་བཟང་རྒྱལ་མཚན་ལགས་ག་རེ་དགོངས་གནང་གི་ཡོད་ན་དེའི་ཐོག་ལ། ལགས། ད་དེ་ཚོའི་སྐོར་ལ་དམིགས་བསལ་ངོས་ནས་འགྲེལ་བཤད་གང་བྱེད་དགོས་མ་རེད། པར་མཐོང་བ་ཙམ་གྱིས་འཛམ་བུ་གླིང་གིས་མཐོང་གི་ཡོད་རེད། དེའི་རྐྱེན་གྱིས་ནི་རྒྱ་ནག་གི་ཅིག་མཐོང་ལ་ཅིག་གནོད་པ་དང་། ཨ་ནི་རྒྱ་ནག་གིས་ག་དུས་ཀྱི་ཁྱབ་བསྒྲགས་བྱེད་བསྡད་པ་ཚང་མ་རྫུན་མ་ཡིན་པ་དེ་ག་རང་གིས་རྫུན་རྐུབ་རྡོལ་གྱི་ཡོད་རེད། དེ་ཡིན་དུས་དེ་འདྲ་བ་གི་དྲག་གནོན་ཅིག་ཡིན་ནའི་ཡུན་རིང་པོ་བསྡད་མ་ཐུབ་པ། དེའི་རྐྱེན་གྱིས་ནི་བོད་མི་ཡོངས་རྫོགས་བསྡད་མ་ཐུབ་དེ་མུ་མཐུད་དེ་རྒྱ་ནག་ལ་ཡ་ཅིག་ད་ལྟ་གནས་ཚུལ་ཛ་དྲག་ཆེ་རུ་འགྲོ་ཡ་དེ་མངོན་གསལ་དོད་པོ་ཆགས་ཀྱི་ཡོད་རེད། ལགས་སོ། ད་རྒྱ་ནག་གཞུང་གིས་ད་ལྟ་གོང་ལ་ཡང་ང་ཚོས་ད་གྲོས་གླེང་མང་པོ་ཅིག་ནང་ལོགས་ནས་ད་རྒྱ་ནག་གཞུང་གིས་ད་ལྟའི་གནང་ཕྱོགས་བལྟས་པ་ཡིན་ན་དྲག་གནོན་དེ་ཚོ་མུ་མཐུད་ནས་གནང་བས་མ་གཏོགས་འགྱུར་ལྡོག་བཏང་ཡག་གི་རྣམ་འགྱུར་ཡོད་པ་འདྲ་པོ་ད་ཧ་ལམ་མཐོང་ཡག་མེད་པ་ཞིག་ར། ད་ང་ཚོ་དུས་ཚོད་མང་པོ་བཞག་མི་འདུག་ད་རྒྱུན་མཐུད་ནས་ད་འགྲོ་ཐུབ་ཡག་ཅིག་རེད། མདུན་ལམ་དེ་ག་འདྲ་ཞིག་གཟིགས་འདུག་ངས་བྱས་ན་ད་ག་འདྲ་བལྟས་པ་ཡིན་ནའི་རྒྱ་ནག་གཞུང་གང་ལྟར་སྟོབས་ཤུགས་ཡོད་ནའི་མེད་ནའི་ད་ཅིག་གི་དེ་ཡིན་ན་ད་ལྟའི་དེ་ནི་བར་བརྒལ་དུས་ཚོད་ཅིག་ཡིན་པ་གཏན་འཁེལ་བསམ་འདུག་ད་བར་བརྒལ་དུས་ཚོད་ཟེར་བ་ང་ཚོ་རྗེས་མ་ལོ་ཟླ་བ་གཅིག་གཉིས་ནང་བྱས་པ་རྒྱལ་ཁབ་བཟོ་གི་མ་རེད། ཅིག་བྱས་ན་མི་གཅིག་ལོ་10་ཙམ་དེ་ཡོང་སྲིད་བསམ་འདུག་ལ། ཡིན་ནའི་ད་ལྟ་དེ་ཡིན་ན་རྒྱལ་ཁབ་གཅིག་གིས་ས་ཆ་གཅིག་ལ་དབང་སྒྱུར་བྱེད་ཡག་གི་བྱེད་སྟངས་དེ་མ་རེད། དེ་ཡོང་མ་སྲིད་པ་ཅིག་རེད་བསམ་གི་འདུག་ལགས་སོ། ད་དེ་རིང་སྐལ་བཟང་རྒྱལ་མཚན་ལགས་ཡང་བསྐྱར་དུས་ཚོད་ཕུལ་ཐུབ་མ་སོང་། དགོངས་འགལ་མེད་པ་ཞིག་དུས་ཚོད་ད་ག་རྫོགས་སོང་། དེ་རིང་ང་ཚོ་བཅར་འདྲི་ཞུ་ས་དེ་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་ནག་ཐད་ཉམས་ཞིབ་པ་དང་བོད་མི་མང་སྤྱི་འཐུས་ འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་། ད་ག་ནང་བཞིན་ང་ཚོའི་རླུང་འཕྲིན་ཁང་ནང་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་རེད། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་དང་ཞལ་པར་གནང་མཁན་ཚོ་ཐུགས་རྗེ་གནང་ཞུ་གི་ཡིན། གཟའ་འཁོར་རྗེས་མའི་གི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ། རྒྱ་ནག་དང་ཕྱི་རྒྱལ་གྱི་བཟོ་ཚོང་ཁང་ཁག་གིས་བོད་ནང་དུ་གཏེར་ཁ་སྔོག་འདོན་བྱས་ཏེ་རང་བྱུང་གི་ཁོར་ཡུག་སོགས་ལ་གཏོར་བཤིག་ཚབས་ཆེ་བཏང་གི་ཡོད་པའི་གནད་དོན་སོགས་ཐོག་གྲོས་གླེང་ཞུ་ཡ་ཡིན། སྐབས་དེ་དུས་ཡང་གྲོས་གླེང་ནང་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་གནང་།